ཡ། ད་ལྷན་རྒྱས་ཚང་མ་ལོ་སྔ་དྲོ་བདེ་ལེགས། ཨ་ནི་ཁ་སང་གི་ངའི་སྐད་གོ་འདུག་ཨ། ཁྱེད་རང་ཚོ་སྐད་གོ་འདུག་ཨ། གོ་འདུག། གོ་འདུག་རྒན་ལགས། ད་ཁ་སང་ང་ཚོ་འཕྲིན་མཚམས་འདྲ་བོ་འདི་ཡིན་པ། མར་ཤེས། དྲིན་དྲན། དྲིན་གཟོ་ཟེར་འདི་བར་དུ་ལབ་ཚར་ཡིན་ད། ད་དེ་རིང་ཡིད་འོང་གི་བྱམས་པ། འདི་ནི་མར་འགྲོ་ཡ་བྱས། ཡིད་འོང་གི་བྱམས་པ་བྱས། འདི་ནི་མར་ལབ་ཡ་བྱས། ད་ང་ཚོ་ཁ་སང་ད་དྲིན་གཟོ་དགོས་འདུག་ཟེར་བསམ་བློ་འདི་སླེབས་སོང་ན། སྒོམ་རྒྱབ་མི་འདུག་ཟེར་བསམ་བློ་སླེབས་སོང་ན། ཨ་ནི་ཡིད་འོང་གི་བྱམས་པ་དང་སྙིང་རྗེ་འདི་ཚོ་འདི་གསུམ་འདི་ཡག་པོ་ཅིག་སྒོམ་ཐུབ་ན། མར་ཤེས། དྲིན་དྲན། དྲིན་གཟོ། འདི་སྔོན་ལ་བཏང་སྙོམས། འདི་ཚོ་ཚང་མ་བཏང་སྙོམས་སྒོམ་བྱས། འདི་ནས་མར་ཤེས་སྒོམ། དྲིན་དྲན་དང་དྲིན་གཟོ་ཟེར་འདི་བར་དུ་ཡག་པོ་སྒོམ་ཚུགས་ན། ཡིད་འོང་གི་བྱམས་པ་དང་སྙིང་རྗེ་འདི་རང་བཞིན་གྱིས་སླེབས་འགྲོ་རེད་ཟེར་ད། ཡིད་འོང་གི་བྱམས་པ་དང་སྙིང་རྗེ་ཟེར་འདི་རང་བཞིན་གྱིས་སླེབས་འགྲོ་རེད། ཡིད་འོང་གི་བྱམས་པ་དང་སྙིང་རྗེ་འདི་ཡག་པོ་སླེབས་སོང་ན། ཡིད་འོང་གི་བྱམས་པ་དང་སྙིང་རྗེ་འདི་སླེབས་མ་སླེབས། ཡག་པོ་སླེབས་མ་སླེབས་འདི་སྒང་གི་འདི་གསུམ་འདི་ཡག་པོ་སྒོམ་མ་སྒོམ་ཞེ་པོ་རག་ལས་ཀྱི་རེད། འདི་གསུམ་འདི་ག་ཚོད་ཡག་པོ་སྒོམ་ཡོད་ན་དེ་ཚོད་ལ་དཔག་པའི་ཨ་ནི་ཡིད་འོང་གི་བྱམས་པ་དང་སྙིང་རྗེ་ཟེར་འདི་སླེབས་འདི་ལས་སླ་རུ་ཞེ་པོ་འགྲོ་རེད། སྙིང་རྗེ་དང་བྱམས་པ་གཉིས་འདི་ནམ་རྒྱུན་དངུལ་གྱི་འདི་ལ་འོ་ར། དངུལ་གྱི་ཊམ་ཀ། ཊམ་ཀ་གི་ད་ངོས་ཕ་ག་ཚུར་ག་འདྲ་བོ་ཞིག་རེད། ནམ་རྒྱུན་བྱམས་པ་ལབ་ན་ག་ལབ་རེད། དཔེར་ན། ཁྱེད་རང་གི་ཨ་མ་ལགས་འདྲ་བོ་བྱས་ན། ཁྱེད་རང་གི་ཨ་མ་ལགས་མི་ཚེ་འདི་ནང་ལ་ཁྱེད་རང་གི་སྐྱིད་པོ་བྱུང་ན་བསམ་གི་ར། སྐར་མ་རེ་རེ་དང་ཆུ་ཚོད་རེ་རེ་ལ་སྐྱིད་པོ་བྱུང་ན་ཟེར། ང་ཚོ་ནམ་རྒྱུན་ཞལ་འདོན་སྐྱོར་གི་ཡོད། སེམས་ཅན་ཐམས་ཅད་བདེ་བ་དང་ལྡན་རོགས་བྱེད་ན་ཟེར་དེ་བྱམས་པ་ཚད་མེད་ལབ་ཡོད་ར། ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་གྱུར་ཅིག་ཟེར་དུས་ག་རེ། སྙིང་རྗེ་ཟེར། སྙིང་རྗེ་ཚད་མེད། ཚད་མེད་བཞི་ཟེར་སྒོམ་དགོས་ར། ཨ་ནི་སེམས་ཅན་ཐམས་ཅད་བདེ་བ་དང་མི་འབྲལ་བར་གྱུར་ཅིག་ཟེར་དུས་དགའ་བ་ཚད་མེད་ར། ཨ་ནི་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་སླེབས་པར་གྱུར་ཟེར་བཏང་སྙོམས་ཚད་མེད་ར། ང་ཚོ་དཔེ་ཆ་ནང་ལོགས་ལ་མར་ཞལ་འདོན་སྐྱོར་དུས་འདུག་སྐྱོར་དགོས་དེ་སྔོན་ལ་བཏང་སྙོམས་སྒོམ་དུས་བཏང་སྙོམས་སྔོན་ལ་སྒོམ་དགོས་ར། ཨ་ནི་གཞི་ནས་ད་མར་ཤེས་འདི་ཚོ་ཚར་སོང་ན་ཨ་ནི་སྙིང་རྗེ་དང་ཡིད་འོང་གི་བྱམས་པ་དང་བྱམས་པ་དང་ཨ་ནི་གཞི་ནས་འདི་ཚོ་སླེབས་ཀྱི་འདུག་བྱས་ཙང་དོན་དག་དེ་འདིར་ད། བྱས་ཙང་། སོ་སོའི་ཨ་མ་ལགས་འདྲ་བོ་ཅིག་ཡིན་ན་ཨ་ནི་སྐར་མ་རེ་རེ་དང་ཆུ་ཚོད་རེ་རེ་ལ་སྐྱིད་པོ་བྱུང་ན་བསམ་པ་ནང་བཞིན། ད་མ་རྒན་སེམས་ཅན་ཐམས་ཅད་ཨ་ནི་སོ་སོའི་མ་ཡིན་པ་ནང་བཞིན་བསམ་བློ་བཏང་ནས། སོ་སོའི་མ་དང་ཁྱད་པར་མེད་པ་ཅིག་སོ་སོའི་ཨ་མ་རང་ཡིན་པའི་འདུ་ཤེས་དེ་སླེབས་ཚར་ན། སོ་སོའི་ཨ་མ་སྐར་མ་རེ་རེ་དང་སྐད་ཅིག་རེ་རེ་ལ་ཡང་སྐྱིད་པོ་བྱུང་ན་བསམ་པ་ནང་བཞིན་སེམས་ཅན་ཐམས་ཅད་ཡང་ཨ་ནི་ག་དུས་ཡིན་ན་ཡང་བདེ་བ་བྱུང་ན་སྐྱིད་པ་ཞིག་བྱུང་རོགས་བྱེད་ན་བསམ་པའི་ཨ་ནི་བསམ་བློ་དེ་སླེབས་འོང་དུས་ཡིད་འོང་གི་བྱམས་པ་ལ། ད་ནམ་རྒྱུན་གྱི་བྱམས་པ་དང་ཁྱད་པར་ཡོད་རེད། ང་ཚོ་ཨ་མ་གིས་སྤུ་གུ་ལ་བརྩེ་བ་ཡོད་རེད། བྱམས་པ་ཡོད་རེད། སྤུ་གུ་ག་དུས་ནས་སྐྱིད་པོ་བྱུང་རོགས་བྱེད་ན། ངའི་སྤུ་གུ་འདི་ག་དུས་བཀྲ་ཤིས་པ་ཅིག་དང་ཡག་པོ་བྱུང་རོགས་བྱེད་ན་བསམ་དགོས་རེད། འདི་ཨ་ནི་ག་རེ་ཆགས་ཡོད་ལབ་ན། བྱམས་པ་རེད་བ། ཡིན་ནའི་ཡིད་འོང་གི་བྱམས་པ་ལབ་ཀྱི་ཡོད་མ་རེད། ད་ནང་བཞིན་སྤུ་གུ་གི་ཕ་མ་ཡག་པོ་བྱུང་རོགས་བྱེད་ན། མི་ཚེ་སྐྱིད་པོ་བྱུང་རོགས་བྱེད་ན་བསམ་དགོས། དེ་བྱམས་པ་རེད། ཡིན་ནའི་འདི་གའི་བྱམས་པ་འདི་གི་ག་རེ་ལ་ཡིད་འོང་གི་བྱམས་པ་ལབ་ཡ་དེ་བརྩི་དགོས་མ་རེད། ག་ལ་བྱམས་པ་དང་བརྩེ་བ་འདི་ག་རེ་ཆགས་རེད་ལབ་ན་ཆགས་པ་དང་འབྲེལ་ཏེ་རེད། ཨ་མ་ཟེར་ཡ་དེ་ག་ཚོད་རྩ་ཆེན་པོ་ཡོད། ག་ཚོད་ཀྱི་བྱམས་བརྩེ་ཆེན་པོ་ཡོད་ལབ་ན་ཡང་། ཨ་མའི་གི་བྱམས་བརྩེ་དེ་སོ་སོའི་གི་ཨ་ནི་ཅིག་སྤུ་གུ་མ་ཡིན་པ་ཅིག་ནམ་རྒྱུན་མི་གཞན་དག་དེ་འདྲ་ད། དེ་ལས་ཀྱང་སོ་སོའི་གི་དགྲ་ལ་ཡ་ཨ་ནི་ཨ་མའི་བྱམས་བརྩེ་དེ་བསྐྱང་ཐུབ་ཀྱི་ཡོད་མ་རེད་ད། ང་རང་ཚོ་བྱམས་བརྩེ་ཤུགས་ཆེན་པོ་ག་ཚོད་ཡོད་ལབ་ན། སོ་སོའི་གི་དགྲ་ལ་བྱམས་བརྩེ་དེ་བསྐྱང་ཟེར་བསྐྱང་ཐུབ་ཀྱི་ཡོད་མ་རེད། ད་ང་རང་ཚོ་ད་ལྟ་དེ་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་དེ་སླེབས་འོང་དུས་ཙམ་པ་དེ་འདྲའི་བྱམས་པ་དེ་སོ་སོའི་དགྲ་ཡིན་ན་འདྲ་འདུག་སོ་སོའི་གཉེན་ཡིན་ན་འདྲ་འདུག་བར་མ་ཡིན་ན་འདྲ། གང་ལྟར་སེམས་ཅན་ཐམས་ཅད་ལ་ཕར་ཁྱབ་ཐུབ་ཡས་ཀྱི་བྱམས་བརྩེ་དེ་རྒྱབ་ལྗོངས་དེ་ག་རེ། དཔྱད་པ་བྱས་བསམ་བློ་བཏང་ནས་སྐྱེ་བཞག་རྒྱུ་གི་ཨ་ནི་བྱམས་པ་ཆགས་ཀྱི་ཡོད་མ་གཏོགས་ད་ག་ཕྱོགས་རེ་བའི་བྱམས་པ་དེ་འདྲ་མ་རེད། ད་ང་རང་ཚོ་ནམ་རྒྱུན་བྱམས་པ་དེ་ལུས་ཀྱི་འབྲེལ་བ་གི་ཐོག་ནས་ང་ཨ་ནི་ག་ཟེར་ངའི་རྒྱུད་པ་འདྲ་བོ་དེ་གང་ལྟར་ལུས་ཀྱི་འབྱུང་ཁུངས་འདྲ་བོ་ཅིག་ཕ་དང་མ་དང་ད་དེ་འདྲས་ཀྱི་ཆ་ནས་ཕ་མ་ཡིན་ན་གི་ངའི་གི་གཟུགས་པོ་གི་ཆ་ཤས་ཅིག་བཏོན་བཞག་རྒྱུ་སྤུ་གུ་ཡིན་བསམ་པའི་ཆགས་པ་ཞིག་སླེབས་ཀྱི་ཡོད་རེད། ད་དབྱིན་ཇིའི་ཚིག་ལ་ཞུས་ན་ biological factor ལབ་དེ་རེད་བ། ད་གང་ལྟར་ཁོ་བ་ཡོ་ལོ་ཇི་གི་ཐོག་ནས་ཨ་ནི་ཆགས་པ་སྐྱེ་ཁོ་བྱམས་པ་སྐྱེ་གི་ཡོད་མ་གཏོགས་དེ་མ་རེད། བྱས་ཙང་ད་ལྟ་འདི་ང་རང་ཚོ་ངོས་ནས་བསམ་བློ་བཏང་རྒྱུ་མཚན་བསམ་བློ་བཏང་དཔྱད་པ་བྱེད་སྒོམ་བརྒྱབ་ནས་སྐྱེ་བཞག་རྒྱུ་གི་འདི་ཨ་ནི་ཆགས་པ་འདི་ཕྱོགས་རེ་བ་ཞིག་མ་རེད། ཆགས་པ་འདི་ག་རེ་ཚང་མ་ལ་ཁྱབ་ཐུབ་ཡ། བ་ཡས་ཡོད་མ་རེད། ད་དབྱིན་ཇིའི་ཚིག་ལ་ཞུས་ན་བ་ཡས་ཟེར་མེད་པ་ཅིག་ཚང་མ་ལ་ཁྱབ་ཐུབ་ཡ་གི་ད་ཆགས་པ་ཅིག་ཆགས་ཡོད། ཆགས་པ་ལ་དེ་བྱམས་པ་ཅིག་ཆགས་ཡོད། དེ་འདྲའི་བྱམས་པ་དེ་ག་རེ་ཡིད་འོང་གི་བྱམས་པ་དཔེ་ཡིད་དུ་འོང་བ་ཞེ་པོ་ཅིག་རེད་ཟེར་བ། ད་དེ་ཡིད་འོང་གི་བྱམས་པ་ཕྱོགས་རིས་མེད་པ། འོ་ད་དེ་འདྲའི་ཅིག་ཆགས་ཡོད་རེད་ཟེར་ད། འོ་དེ་འདྲའི་འདྲ་བོ་ཅིག་རེད། ད་ཡིད་འོང་གི་བྱམས་པ། སེམས་ཅན་རེ་རེ་ལ་ཡང་སྐར་མ་རེ་རེ་ལ་སོ་སོ་ཕ་མ་ཨ་མ་འདྲ་བོ་བྱས་ན་སྐར་མ་རེ་རེ་ལ་སྐྱིད་པོ་བྱུང་རོགས་བྱས་ན་བསམ་པ་ནང་བཞིན་སེམས་ཅན་རེ་རེ་ཡང་སྐར་མ་རེ་རེ་ལ་སྐྱིད་པོ་བྱུང་ན་བསམ་པའི་བསམ་བློ་དེ་སླེབས་འོང་དུས་ཡིད་འོང་གི་བྱམས་པ་དེ་རེད། ད་སེམས་ཅན་སྡུག་བསྔལ་གྱིས་མནར་བ་མཐོང་འོང་དུས་སྐར་མ་རེ་རེ་ལ་སྐད་ཅིག་རེ་རེ་སྡུག་བསྔལ་དེ་ནས་བྲལ་རོགས་བྱས་ན་བསམ་པའི། དཔེར་ན་ཁྱེད་རང་ཨ་མ་ལགས་ན་བསྡད་ཡོད་ན་མི་གཞན་དག་ཞིག་འདི་འཁྲིས་ལ་ན་བསྡད་ཡོད་ན་ང་ཚོའི་གི་སེམས་ནང་ལ་སོ་སོའི་ཨ་མ་དེ་མགྱོགས་པོ་དྲག་རོགས་བྱས་ན་བསམ་གི་རེད། མི་གཞན་དག་དེ་མ་དྲག་རོགས་བྱས་ན་ད་བསམ་གི་མ་རེད། ཡིན་ན་མི་གཞན་དག་དེ་བསྡུར་བ་ཡིན་ན་སོ་སོའི་ཨ་མ་དེ་མགྱོགས་པོ་དྲག་རོགས་བྱས་ན་བསམ་པའི་བསམ་བློ་དེ་ཤུགས་ཆེ་ཡ་ཡོང་གི་རེད། ག་རེ་བྱས་ལབ་ན་ཨ་མ་ལ་བརྩེ་བ་དེ་ཡོད་རེད་བ། ཡོད་དོ། ད་ཐ་ན་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་སྒོམ་མཁན་གྱི་མི་དེ། ཨ་ནི་སོ་སོའི་ཨ་མ་དང་ཁྱད་མེད་པ་ཞིག་སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་སྐར་མ་རེ་རེ་ལ་སྐད་ཅིག་སོ་སོའི་ཨ་མ་ན་བ་ནང་བཞིན་གྱི་སེམས་ཁྲལ་བྱས་ནས་སྡུག་བསྔལ་དེ་དང་བྲལ་རོགས་བྱས་ན་བསམ་པའི་ད་བསམ་བློ་དེ་སླེབས་ཡོང་དུས་ཙམ་པ་ལ་སྙིང་རྗེ་འདི་ད་སྙིང་རྗེ་ཡང་དག་པ་བྱས། ད་འདི་སེམས་ཅན་ཐམས་ཅད་ལ་ཁྱབ་ཐུབ་ཡས་ཀྱི་སྙིང་རྗེ་འདི་སླེབས་ཡོང་དུས་ཨ་ནི་སྙིང་རྗེ་ཆེན་པོ་ཟེར་ཡ་སླེབས་ཡོང་ར། ད་སྙིང་རྗེ་ཟེར་སྙིང་རྗེ་ཆེན་པོ་ཟེར་དེ་སླེབས་ཡོང་ར། ཡིད་འོང་གི་བྱམས་པ་དང་སྙིང་རྗེ་ཟེར་དེ་དོན་དག་དེ་དེ་འདྲ་རེད། ད་དངོས་ཡོད་གནས་ཚུལ་ག་རེ། སེམས་ཅན་སྡུག་བསྔལ་གྱིས་མནར་བསྡད་ཡོད་རེད། སེམས་ཅན་ལ་བདེ་བ་ཡོད་མ་རེད། བྱས་ཙང་སེམས་ཅན་སྡུག་བསྔལ་དང་བྲལ་བ་དེ་དང་བདེ་བ་དང་ཁ་ཟེར་བ་བདེ་བ་དང་ལྡན་པ་དེ་ཨ་ནི་ད་ང་རང་རང་གིས་བྱེད་ཀྱི་ཡིན་བསམ་པས། ད་ང་ཚོའི་ལས་ཀ་འདྲ་བོ་བྱས་ན་ག་རེ། ད་ང་ལ་རོགས་པ་མེད་ན་ང་བྱེད་ཀྱི་མེད་ལབ་མཁན་དེ་འདྲ་ཡོད་ར། མི་ཁ་ཤས། ང་ག་རེ་བྱས་ནས་བྱེད་དགོས་རེད། རོགས་པ་ཅིག་ཡོད་ན་མ་གཏོགས་ང་བྱེད་ཀྱི་མེད་ཟེར་ཡ་ཅིག་ཡོད་ར། འོ་དེ་འདྲའི་གི་བསམ་བློ་མ་ཡིན་པ། ང་ལ་རོགས་པ་ཡོད་ན་འདྲ་འདུག་མེད་ན་འདྲ་འདུག་འོ་ད་འདི་ངའི་ལས་འགན་ཡིན། ངས་བྱེད་དགོས་ཡོད། མ་གིའི་སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་ངས་གཟོ་དགོས་ཡོད། བྱས་ཙང་ངས་ད་སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་འདི་ངས་དེ་རིང་གཟོ་བ་བྱེད་ཀྱི་ཡིན་ཟེར། དེ་རིང་མ་གཟོས་ན་ག་དུས་གཟོས། དེ་རིང་འགན་འདི་ང་ལ་ཡོད་དང་ལེན་པ་འདྲ་བོ་འདི་ང་ལ་ཡོད་བསམ་པའི་བསམ་བློ་བཏང་ནས་དེ་རིང་ང་དངོས་གནས་དགེ་བའི་བཤེས་གཉེན་བཟང་པོ་ཅིག་དང་འཕྲད། སངས་རྒྱས་ཀྱི་བསྟན་པ་དང་མཇལ། དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་ཐོབ། ད་དེ་འདྲ་ཅིག་སོ་སོ་ཧ་གོ་ཡོད། གནས་ཚུལ་ཚང་མ་ཧ་གོ་ཡོད་གནས་སྐབས་འདི་ལ་ང་རང་གིས་འགན་མ་འཁུར་ན་དེ་ནི་སུས་འཁུར། ད་དུས་དེ་རིང་ངས་ག་རེ་བྱས་ན་མ་བྱས་ན་ངས་བྱེད་ཐུབ་པ་ཅིག་ང་རང་ལ་འགན་ཡོད་བསམ་པའི་བསམ་བློ་དེ་འདྲ་ཅིག་འཁྱེར་ནས་ཨ་ནི། བསམ་བློ་ཤུགས་ཆེན་པོ་དེ་འདྲ་གིས་སླེབས་སོང་ན་ད་ལྷག་བསམ་ཟེར་ཏེ། ད་ལྷག་བསམ་ལབ་ན་དོན་དག་འདི་རེད་ད། འོ། ང་རང་བྱེད་ཀྱི་ཡིན། བྱེད་དགོས་ཡས་ཀྱི་ལས་འགན་དེ་ང་རང་ལ་བབས་བསྡད་ཡོད། ངས་བྱེད་ཐུབ་པ་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ། སྤྱིར་བཏང་ང་རང་ཚོ་ནམ་རྒྱུན་ཡང་འདི་འདྲ་ཡོད་ར། ག་ཟེར་བ་རེད། མཚམས་རེ་ང་ཚོ་ཡང་ཅིག་སྤོབས་པ་བྱས་ཅེ་ར། ཨིན་ཇི་གི་ཚིག་ལ་ཞུ་ན་པ་རའིཌ་ཟེར་ར། སྤོབས་པ། སྤོབས་པ་དང་ཀོན་ཕི་ཌེན་སི་གཉིས་དེ་ལོགས་ཀ་ཡོད་ད། འདི་གཉིས་དབྱེ་བ་ཕྱེ་བ། སོ་སོའི་གི་ཧ་གོ་ནས་ངས་བྱེད་ཐུབ་ཀྱི་ཡོད་བསམ་པའི་གདེང་ཚོད་ཡོད་མཁན་དེ་སྤོབས་པ་གང་ཡང་མ་རེད། ཤེས་ནས་ཧ་གོ་ནས་འདི་ར། འདི་འདྲས་མ་ཡིན་པ་བྱས་གནས་ཚུལ་དངོས་ཡོད་གནས་ཚུལ་མཁྱེན་པའི་སོ་སོ་ཞུ་གི་ཡིན། ངས་ང་མ་གཏོགས་སུ་གཅིག་བྱེད་ཐུབ་མ་རེད་ལབ་བསམ་བློ་འདི་ཨ་ནི་ག་རེ། ད་འདི་ཨ་ནི་ང་རྒྱལ་སྤོབས་པ་ཟེར་འདི་འདི་ག་ཟེར་བ་རེད། གདེང་ཚོད་སྐད་ཆ་འདི་མ་རེད། ད་འདི་ཁོ་སྤོབས་པ་ཟེར་ན་ང་རྒྱལ་གྱི་ཆ་ནས་འདི་གོ་ར། འོ་འདི་ཚོའི་དབྱེ་བ་ཕྱེ་བ། ད་ད་ལྟ་འདི་ག་རེ། སེམས་ཅན་གྱི་ཆེད་དུ་ལ་ང་བྱེད་ཀྱི་ཡིན་ཟེར་ནས་ཁོ་བསམ་བློ་ཤུགས་ཆེན་པོ་ཅིག་བཏང་ནས་བསམ་བློ་སླེབས་དུས་འདི་ཡང་ང་ཚོ་ནམ་རྒྱུན་ང་རྒྱལ་གྱི་སྐད་ཆ་འདི་གལ་དགོས་མ་རེད། ད་སོ་སོ་དངོས་གནས་དྲང་ད་རིང་ལེན་པ་འདྲ་བོ་དེ་ང་ལ་སླེབས་བསྡད་ཡོད། དངོས་ཡོད་གནས་ཚུལ་རེད་རེད་དེ་ཡོད་རེད་ད། སོ་སོ་ལ་ཡ་འགན་འདི་ཡོད། དངོས་གནས་དྲང་གནས་དེ་རིང་བཀའ་དྲིན་གསོ་མ་ཐུབ་ན་ག་དུས་གསོ། ག་ཚོད་ཐུབ་ཐུབ་ངས་བྱེད་ཀྱི་ཡིན། མི་གཞན་ལ་ཡ་རེ་བ་འདྲ་བོ་རྒྱག་གི་མེད། ད་སོ་སོའི་མི་ཚེ་འདི་ན་ག་ཚོད་འཇོན་ཐུབ་ཐུབ་ག་ཚོད་དཔའ་བོ་ངས་བྱེད་ཀྱི་ཡིན་བསམ་པའི། ད་སེམས་ཅན་གྱི་སྡུག་བསྔལ་དང་བྲལ་བ་དང་བདེ་བ་དང་ལྡན་པ་ཞིག་བྱུང་ན། བྱས་ཙང་ད་དེ་རིང་སང་ཉིན་ང་རང་ཚོ་སྐྱབས་བཅོལ་རེད་དེ། སྐུ་མདུན་གྱི་རྒྱལ་བ་དོན་གྱི་བདག་པོས། རྒྱལ་བ་དོན་གྱི་བདག་པོས་ང་རང་ཚོ་བོད་པའི་གི་ཆེད་དུ་ཙམ་མ་ཡིན་པར་འཛམ་བུ་གླིང་ཁོ་རང་ལ་ཡང་ཕན་ཐོགས་ཡོང་ཡ་གི་དགོངས་པ་ཞིག་དང་ལྷག་བསམ་རེད་ད་དེ། ལྷག་བསམ་ཟེར་དེ་རེད་ད། ང་ཚོ་བོད་པའི་གི་རྩ་དོན་དེ་ཨ་ཅང་ཅང་རེད་ད། སྐུ་མདུན་གྱི་ཡིན་པ་རེད། འཛམ་བུ་གླིང་གི་བདེ་སྐྱིད་བྱུང་ན་འཛམ་བུ་གླིང་ལ་ཡང་བདེ་བ་ཡོང་ཡ་གི་འགན་དེ་ཁུར་ནས་ཕྱག་ལས་གནང་གི་འདུག་འོ་དེ་ལྷག་བསམ་ཟེར་དེ་རེད་ད། སོ་སོས་བྱེད་ཀྱི་ཟེར། གཞན་གྱིས་བྱས་པ་དང་མ་བྱས་པ་ལ་ལྟོས་ཀྱི་ཡོད་མ་རེད། ད་སོ་སོ་ངོས་ནས་ད་འགན་དེ་སོ་སོར་ཡོད་བསམ་པས། ང་འཛམ་བུ་གླིང་གི་མི་གཅིག་ཡིན་པའི་ཆ་ནས། སྐུ་མདུན་གྱིས་གསུངས་དང་ང་འཛམ་བུ་གླིང་འདི་གི་ནང་ལ་མི་གཅིག་ཡིན་པའི་ཆ་ནས། ཨ་ནི་ངེད་ཀྱི་ག་ཟེར་བ་རེད། སྐུ་མདུན་གྱི་ཐུགས་ཀྱི་དམ་བཅའ་བཞི་ནས་ཅིག་འདུག་དེའི་ནང་ལོགས་ལ་ང་མི་གཅིག་ཡིན་པའི་ཆ་ནས་ཨ་ནི་ག་ཟེར་བ་འཛམ་བུ་གླིང་འདིའི་སྒང་ལ་ཨ་ནི་ཅིག་ག་ལ་བ་རེད། Oneness of humanity། འཛམ་བུ་གླིང་མི་ལ་ཡ་ཆོལ་ཁ་དང་དེ་འདྲའི་ལུང་པ་གི་ཆོས་ལུགས་ཀྱི་འཐེན་འཁྱེར་དེ་འདྲ་བྱེད་རྒྱུ། ཆོས་པ་ཡིན་པའི་ཆ་ནས་ཆོས་ལུགས་འཐེན་འཁྱེར་མ་ཡོང་བ་དང་། མི་གཅིག་ཡིན་པའི་ཆ་ནས་ཅིག་མི་ཚང་མ་ལ་གཅིག་པ་ཡིན་པའི་བསམ་བློ་བཏང་དགོས་ཀྱི་དེ་འདྲའི་གི་ཕྱག་ལས་གནང་ཡ། ཨ་ནི་ཆོས་པ་ཡིན་པའི་ཆ་ནས་ཆོས་ལུགས་ལ་དབྱེ་འབྱེད་མ་བྱེད་པ་དང་། བོད་པ་ཡིན་པའི་ཆ་ནས་བོད་ཀྱི་ཁོར་ཡུག་དང་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་བྱེད་ཡ་ཆ། ད་བོད་པ་ཡིན་པ་མ་ཟད་ནང་པའི་གི་བོད་པའི་ནང་པ་ཡིན་པའི་ཆ་ནས་བོད་པའི་ནང་པ་དེ་རྒྱ་གར་ནས་བྱུང་བ་ཡིན་ཙང་ད་ ད་རྒྱ་གར་ལ་ཕར་ནང་ཆོས་དེ་ཕར་རྩིས་སྤྲད་ཀྱི་འགན་ཅིག་འཁྱེར། དེ་འདྲའི་གི་ཐོག་ནས་ཕྱག་ལས་གནང་གི་ཡིན་ཅེས་གསུངས་པ། ད་ལྷག་བསམ་ལ་བསམ་བཏང་ནས་རྒྱུ་མཚན་བསམ་བློ་དང་དངོས་ཡོད་གནས་ཚུལ་འཛམ་བུ་གླིང་ལ་ཕན་ན་བསམ་པའི་བསམ་བློ་དེ་འགན་ཁུར་ནས་གནང་གི་ཡོད་རེད་བ། ད་ལྷག་བསམ་ཟེར་དེ་དེར་ད་དེ་འདྲའི་འདྲ་བོ་ཅིག་མི་གཞན་དག་གིས་བྱེད་མ་བྱེད་ད། ཨ་ནི་ང་ལ་དབྱིན་ཇི་གི་ཚིག་ལ་ཞུས་ནས་ཁེ་རེ་ཌིཊ་ལབ་ར། ཁེ་རེ་ཌིཊ་རག་མ་རག་ལྟ་ཡ་ཅིག་འོ་ད་འདི་ལ་བྱས་པ་ཡིན་ན་ང་ལ་བསྟོད་ར་རག་གི་རེད། མིས་ང་ལ་མ་འོངས་པ་ལ་གཟེངས་རྟགས་སྤྲད་ཀྱི་རེད། རྔན་པ་སྤྲད་ཀྱི་རེད་ལབ་ཡ་དེ་འདྲའི་གི་བསམ་བློ་འཁྱེར་ཡོད་མ་རེད། འཛམ་བུ་གླིང་ཁོ་རང་ལ་དགོངས་བཞེས་བྱས་ནས་དེ་འགན་དེ་ང་ལ་ཡོད་བསམ། ངས་བྱེད་ཐུབ་ཀྱི་རེད། ང་ལ་མིང་ཡོད་རེད། ངས་བྱེད་ཐུབ་ཀྱི་རེད། འགན་དེ་ང་ལ་ཡོད་རེད། ངས་བྱེད་ཀྱི་ཡིན་བསམ་ནས་བླངས་ཡོང་དགོས་རེད། ད་ང་རང་ཚོ་འདི་འདྲ་དེ་གས་མ་རེད། ང་རང་ཚོ་དངོས་གནས་དྲང་གནས་བསམ་བློ་བཏང་ནས་སེམས་ཅན་ཐམས་ཅད་དེ་རིང་དངོས་གནས་དྲང་གནས་མ་བྱེད་མྱོང་ཡོད་པ་དེ་ང་ཚོ་ཤེས། དྲིན་ཆེན་པོ་ཡིན་པ་དེ་ཤེས། ད་དྲིན་གཟོ་དགོས་ཀྱི་ཡོད་པ་དེ་ཤེས་པའི་ཐོག་ནས་ད་དེ་རིང་དྲིན་གཟོ་ཡས་ཀྱི་གོ་སྐབས་དེ་ཡོད་པའི་སྒང་ལ་ངས་མ་བྱས་ན་སུས་བྱེད་བསམ་པའི་ད་བསམ་བློ་དེའི་སྒང་གི་ངས་བྱེད་ཀྱི་ཡིན་བསམ་པའི་ད་བསམ་བློ་ཤུགས་ཆེན་པོ་ཅིག་བླངས་སོང་ན་སྒོམ་བརྒྱབ་ནས་བླངས་པ་དེ་ལྷག་བསམ་ཟེར་ཡ་དེ་འདྲ་ད། ལྷག་བསམ་ལབ་ཡ་དེ་དེ་འདྲ་ཞིག་སྒོམ་དགོས། ད་སྒོམ་རྒྱབ་པའི་སྒང་དངོས་གནས་དྲང་གནས་ད་རེས་ངས་དངོས་གནས་དྲང་གནས་སེམས་ཅན་ཐམས་ཅད་མ་ཡིན་པ་དེ་ངས་ར་འཕྲོད། དྲིན་ཆེན་པོ་ཡིན་པ་དེ་ངས་ཤེས། ད་དྲིན་གཟོ་དགོས་ཀྱི་ཡོད་པ་དེ་ངས་ཤེས་སོང་། ཧ་གོ་སོང་། ད་དྲིན་གཟོ་དགོས་ན་དེ་རིང་དྲིན་གཟོ་ཡས་ཀྱི་ཆེད་དུ་ལ་ང་རང་གིས་མ་བྱས་ན་སུས་བྱེད། ད་སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་ངས་དེ་རིང་མ་གཟོ་ན་སུས་གཟོ། སེམས་ཅན་ལ་ཡ་འདོད་པའི་བདེ་བ་དང་མི་འདོད་པའི་སྡུག་བསྔལ་སེལ་ཡ། འདོད་པའི་བདེ་བ་དེ་སྒྲུབ་ཡ་དེ་ངས་མ་བྱས་ན་སུས་བྱེད་བསམ་པའི་ད་བསམ་བློ་དེ་འཁྱེར་ནས་བྱེད་ཡ་དེ་ད་ལྷག་བསམ་ཟེར་ཡ་དེ་རེད། ད་སོ་སོའི་ངོས་ནས་བྱེད་ཀྱི་ཡིན་བསམ། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་ལྷག་བསམ་དེ་ཡི་སྒང་ནས་ད་ལྷག་བསམ་ཡོད། ད་ངས་བྱེད་ཀྱི་ཡིན་བསམ་ནས་བྱེད་ག་འགྲོ་ན་སོ་སོ་ལ་བྱེད་ཡ་གི་ནུས་པ་འདྲ་བོ་ཅིག་ཡོད་རེད་ཟེར་ན་ཡོད་མ་རེད་པ། ད་སེམས་ཅན་ཐམས་ཅད་བདེ་བ་སྒྲུབ་ཡ་ཕར་བཞག་སེམས་ཅན་གཅིག་གི་བདེ་བ་སྒྲུབ་ཡ་གི་ནུས་པ་དེ་ཡང་ང་ཚོ་ད་ལྟ་ཡོད་མ་རེད། ཞེ་དྲག་ཞེ་དྲག་བདེ་བ་ཆུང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 ་སྒྲུབ་ཐུབ་ན་ཁག་ཞིག་མ་རེད། ཞེ་བདེ་བ་ཆེན་པོ་དེ་འདྲ་སྒྲུབ་ཡ་གི་ཡོད་མ་རེད་པ། བྱས་ཙང་ད་སེམས་ཅན་ཐམས་ཅད་ཨ་ནི་བདེ་བ་ནང་ནས་ཨ་ནི་ཕུགས་ཀྱི་བདེ་བ། གཏན་དུ་བདེ་བ་ཡོད་བསྡད་པའི་བདེ་བ་ཡང་དག་པ་ཅིག་ལམ་སྟོན་བྱེད་ཐུབ་མཁན། འདི་ཡར་ཁྲིད་ཐུབ་མཁན་སུ་ལ་འདུག་ལབ་ན། ཨ་ནི་སངས་རྒྱས་ཀྱི་གོ་འཕང་ཟེར་དེ། སངས་རྒྱས་ཟེར་དེ། སངས་རྒྱས་ཟེར་དེ་ནི་ཐོབ་སོང་ན་གདུལ་བྱ་གི་ཁམས་དང་མོས་པ་ཤེས་པའི་ཐོག་ནས། ཨ་ནི་སངས་རྒྱས་ཀྱི་ས་ལ་ཡར་ཁྲིད་ཐུབ་ཡ་གི་ནུས་པ་དེ། གཏན་དུ་བདེ་བ་ལ་ཡར་ཁྲིད། གནས་སྐབས་ཀྱི་བདེ་བ་དེ་ནས་ཐར་ཐུབ་ཡ་མ་ཟད། ད་ག་རེ། གནས་སྐབས་ཀྱི་སྡུག་བསྔལ་དེ་ནས་ཐར་ཐུབ་ཡ་མ་ཟད། ཨ་ནི་སྡུག་བསྔལ་གྱི་རྩ་བ་བདག་འཛིན་དང་དེ་ཚོ་ནས་མར་ཐར་ནས་སངས་རྒྱས་ཀྱི་གོ་འཕང་ལ་ཡར་ཁྲིད་ཐུབ་ཡ་གི་ནུས་པ་འདྲ་བོ་དེ་ད་སངས་རྒྱས་མ་གཏོགས་མེད་པ། སངས་རྒྱས་བཅོམ་ལྡན་འདས་མ་གཏོགས་མེད་པ་ཡིན་ཙང་། ད་ངས་སེམས་ཅན་གྱི་གནས་སྐབས་ཀྱི་བདེ་བ་དང་ཕུགས་ཀྱི་བདེ་བ། གནས་སྐབས་ཀྱི་སྡུག་བསྔལ་དེ་ནས་སེལ་ནས་ཕུགས་ཀྱི་བདེ་བ། ཕུགས་ཀྱི་ནི་ག་ལ་བ་སྡུག་བསྔལ། གནས་སྐབས་ཀྱི་སྡུག་བསྔལ་དང་ཕུགས་ཀྱི་སྡུག་བསྔལ་གཉིས་ཀ་སེལ་ནས་ད་བདེ་བ་ཡང་དག་པ་ཅིག་ཐོབ་པར་བྱེད་པ་ལ། ཨ་ནི་དེ་བྱེད་ཐུབ་མཁན་དེ་སངས་རྒྱས་ཀྱི་གོ་འཕང་མ་གཏོགས་མེད་པ་ཡིན་ཙང་། སྔོན་ལ་ངས་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་འདུག་ཟེར། སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ཡ་གི་དམིགས་ཡུལ་དེ་ག་རེ། སེམས་ཅན་གྱི་དོན་གྱི་ཆེད་དུ་སྒྲུབ་དགོས་མ་གཏོགས་སོ་སོའི་དོན་དག་ལ་མ་རེད། བྱས་ཙང་སེམས་ཅན་གཞན་གྱི་དོན་དུ་ལ་ཡ་ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡིན་ཟེར་ནས་ད་སེམས་ཐག་ཆོད་ནས་དམ་བཅའ་བརྟན་པོ་ཅིག་སྐྱེ་འོང་དུས་ཙམ་པ་ལ། སྒོམ་རྒྱབ་པའི་གནས་སྐབས་ཙམ་མ་ཡིན་པར་ནམ་རྒྱུན་ནས་ཨ་ནི་སེམས་ནང་ལ་ལིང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 ་ཟེར་ནས་དེ་འདྲའི་བསམ་བློ་དེ་སླེབས་བསྡད་ཀྱི་འདུག་ན། ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡས་ཀྱི་ཕྱོགས་ལ་ཡང་ཉམས་ལེན་བྱས་ནས་འགྲོ་གི་འདུག་ན། ཨ་ནི་བྱང་ཆུབ་ཀྱི་སེམས་ཟེར་སྐྱེ། ད་བྱང་ཆུབ་སེམས་ལབ་ན་འོ་དེ་རེད། ད་ཁ་སང་ང་ཚོ་དྲི་བ་བྱུང་སོང་། བྱང་ཆུབ་ཀྱི་སེམས་ལབ་ན་ག་རེ། ད་བྱང་ཆུབ་ཀྱི་སེམས་ལབ་ཡ་དེ་རང་ཉིད་ཀྱི་ཆེད་དུ་མ་ཡིན་པར་གཞན་སེམས་ཅན་ཐམས་ཅད་དེ་གནས་སྐབས་ཀྱི་བདེ་བ་དང་ཨ་ཅང་ཅང་ནས་ཕུགས་ཀྱི་བདེ་བ་སངས་རྒྱས་ཀྱི་གོ་འཕང་ལ་ཁྲིད་ཀྱི་ཡིན། དེ་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཡང་ན་འཁོར་བ་ནས་སྐྱབས་ཡ། སྐྱེས་བུ་འབྲིང་གི་བསམ་བློ་ཙམ་མ་ཡིན་པར་སྐྱེས་བུ་འབྲིང་གི་སོ་སོ་གཅིག་པོ་འཁོར་བ་ནས་ཐར་ཡ་བསམ་བློ། སྐྱེས་བུ་ཆེན་པོ་ག་རེ། སོ་སོ་ཙམ་མ་ཡིན་པར་གཞན་སེམས་ཅན་ཐམས་ཅད་འཁོར་བ་ནས་ཐར་བ་བྱེད་དགོས་ཀྱི་འདུག་དེ་ཐར་བ་བྱེད་ཐུབ་ཡ། ཐར་པའི་ལམ་ལ་ཡ་ཁྲིད་ཐུབ་ཡ་གི་སེམས་ཅན་ཐམས་ཅད་ཀྱི་ཐར་པའི་ལམ་ལ་ཁྲིད་ཐུབ་ཡ་གི་ནུས་པ་དེ་སངས་རྒྱས་ལ་མ་གཏོགས་མི་འདུག་བྱས་ཙང་ངས་སེམས་ཅན་ཐམས་ཅད་གཏན་དུ་བདེ་བ་ཅན་ལ་བཀོད་པ་ལ་ཡ། ཨ་ནི་སྔོན་ལ་ང་རང་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་འདུག་ང་རང་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་གི་དམིགས་ཡུལ་དེ་སེམས་ཅན་ཐམས་ཅད་སྐྱབས་ཡ་གི་ཆེད་དུ་ཡིན། བྱས་ཙང་སེམས་ཅན་གཞན་སྐྱབས་པའི་ཆེད་དུ་ལ་ཡ་ངས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡིན་ཟེར་ནས། ཨ་ནི་བསམ་བློ་འདི་འདྲའི་གི་བསམ་བློ་འདི་ད་ངང་ངམ་ཤུགས་ཤུགས་ག་ནས་ག་དུས་ཡིན་ནའི་སྒོམ་རྒྱབ་པའི་གནས་སྐབས་མ་ཡིན་པ། ཨ་ནི་སོ་སོའི་ནམ་རྒྱུན་ནས་མི་ཚེ་སྐྱེལ་དུས་ནས་བསམ་བློ་འདི་འདྲ་ཞིག་བཏང་ནས། ཨ་ནི་དགེ་བའི་ཕྱོགས་ལ་ཡ་ལས་ཀ་བྱེད་དེ་ངས་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ལ་ཡ་འཇུག་དེ་ངས་དེ་ལ་ད་བྱང་ཆུབ་ཀྱི་སེམས་ཟེར་རྒྱུད་ལ་སྐྱེ་རེད། མི་དེ་བྱང་ཆུབ་སེམས་དཔའ་ཆགས་རེད་ད། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་བྱང་ཆུབ་ཀྱི་སེམས་ཟེར་ར་འཕྲོད་སོང་ད། ཁ་སང་ང་ཚོ་ད་བྱང་ཆུབ་ཀྱི་སེམས་ལབ་ན་ག་འདྲ་ཅིག་ལབ་ཀྱི་ཡོད་རེད་ཟེར་ད་དྲི་བ་འདི་ད་དེ་རེད་ད། ད་འགྲིག་སོང་ད། རྒྱུ་འབྲས་མན་ངག་བདུན་ཚར་སོང་ད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་སྟངས་ཟེར་ཏེ་ང་ཚོ་ཚར་སོང་ད། ད་ང་ཚོ་ཚིགས་བཅད་འདི་དེ་ལས་དེར། བྱང་ཆུབ་སེམས་དེ་མདོར་བསྡུ་ན་རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི་བྱང་ཆུབ་འཇུག་པ་ཉིད་ཡིན་ནོ་ཞེས། ད་དེ་ལས་དེར་ད་ང་ཚོ་མཚམས་འདྲ་བོ་དེ་ལས། བྱས་ཙང་བྱང་ཆུབ་ཀྱི་སེམས་འདི་ཨ་ནི་ཕ། ཁོ་ལ་དབྱེ་བ་འདྲ་བོ་ཅིག་ནང་ཚན་དབྱེ་བ་ཕྱེ་བ་ཡིན་ན། མདོར་བསྡུས་ནས་དབྱེ་བ་ཕྱེ་བ་ཡིན་ན་དབྱེ་བ་གཉིས་ཡོད་རེད་ཟེར། རྣམ་པ་གཉིས་སུ་ཤེས་བྱ་སྟེ་ཟེར་འདི་ལྟ། རྣམ་པ་གཉིས་དེ་ག་རེ་ལབ་ན་སྨོན་སེམས་དང་འཇུག་སེམས་གཉིས་རེད་ལ། བྱང་ཆུབ་སྨོན་པའི་སེམས་དང་ནི་ཟེར་དེ་སྨོན་སེམས་བྱས། བྱང་ཆུབ་འཇུག་པ་ཉིད་ཡིན་ནོ་ཟེར་དེ་འཇུག་སེམས་ཟེར་དེ་གི། ད་ང་ཚོས་མིང་བསྡུས་པ་ཡིན་ན་སྨོན་སེམས་དང་འཇུག་སེམས་ལབ་རེད་མ་གཏོགས། མིང་རྒྱས་པོ་ཅིག་ལབ་ན་སྨོན་པ་སེམས་བསྐྱེད། འཇུག་པ་སེམས་བསྐྱེད། འོ་འདུག་སེ་ལབ་དགོས་པ་རེད། བྱས་ཙང་སྨོན་སེམས་དང་འཇུག་སེམས་ཟེར། འོ་ད་འདུག་སེ་ཅིག་རེད་ཞུ་ཡ་ཡིན། བྱང་ཆུབ་སྨོན་པའི་སེམས་དང་ནི་བྱང་ཆུབ་འཇུག་པ་ཉིད་ཡིན་ནོ། ད་འོ་ན་སྨོན་སེམས་ལབ་ན་ག་འདྲ་ཅིག་ལབ་ཀྱི་རེད། འཇུག་སེམས་ལབ་ན་ག་འདྲ་ཅིག་ལབ་རེད་ཟེར། ད་དེ་དཔེ་ཡི་སྒང་ནས་བཤད་པ། དཔེ་དེ་འདི་བྱ། འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་ལྟར་ཟེར་ལབ་ད། འགྲོ་བར་འདོད་དང་འགྲོ་བ་གཉིས་ཀྱི་ཁྱད་པར་དེ་བཤད་པ་ནང་བཞིན་རེད་ཟེར་ལབ་ད། བྱེ་བྲག་ལབ་ཡ་དེ་ད་ལྟ་སྐབས་སུ་བབ་པ་ཁྱད་པར་ལ་གོ་བ་རེད། ཁྱད་པར་དེ་ཇི་ལྟར་ཨ་ནི་ཤེས་པ་ནང་བཞིན་རེད། ག་འདྲ་རེད་ལབ་ན། དཔེར་ན་ང་རང་ཚོ་དེ་ནི་མ་ཨ་ནི་ད་སློབ་གྲྭ་ཕྲུ་གུ་ཡིན་ན། ད་ང་གུང་སེང་ཟླ་བ་གཅིག་གུང་སེང་དེ་ཨ་ནི་ང་ད་ལྡི་ལི་ལ་འཁྱམ་འགྲོ་གི་ཡིན་ད། ད་ལྡི་ལི་ལ་ཡ་གུང་སེང་བཏང་བ་འགྲོ་གི་ཡིན་ད་ཟེར་ནས་སེམས་ཐག་ཆོད་སོང་ན། ད་དེ་རིང་གི་ཟླ་བ་འདི་ལྡི་ལི་ལ་འགྲོ་གི་ཡིན་ཟེར་ནས་སེམས་ཐག་གཅོད་པ་འདི་གིས་ད་ག་རེ་ཆགས་ཡོད་ལབ་ན་སྨོན་སེམས་ཟེར་ཡ་ཆགས་འགྲོ་གི་རེད། གུང་སེང་འདི་ཨ་ནི་ལྡི་ལི་ལ་འགྲོ་ཡ་སེམས་ཐག་བཅད་ནས་100%ད་ག་རང་ལ་འགྲོ་ཡ་ཐག་ཆོད་ཚར་སོང་ན། ད་འདི་ནས་མ་འགྲོ་ཡ་ཁྱོན་མ་བྱས་པ་བྱས། ད་འགྲོ་ཡ་100%ཐག་ཆོད། ད་འགྲོ་ཡ་གི་སེམས་འདི་ནི་དུས་ནམ་ཡང་མ་ལྡོག་ཡ་གི་བསམ་བློ་ཞིག་སླེབས་སོང་ན། འོ་དེ་འདྲས་ཅིག་སླེབས་ན་ད་དེ་རིང་གུང་སེང་འདི་ལྡི་ལི་མ་གཏོགས་གཞན་དག་བསམ་བློ་མེད། ད་ད་ག་རང་འགྲོ་གི་ཡིན་ཟེར་སེམས་ཐག་གཅོད་དུས། འདི་མ་ཐོབ་པ་མ་འགྲོ་བར་དུ་ང་འགྲིག་མ་སོང་། ལྡི་ལི་རང་འགྲོ་གི་ཡིན་ཟེར་ནས་བསམ་བློ་སླེབས་ན། ད་སྨོན་སེམས་ཟེར་ཡ་ཆགས་འགྲོ་གི་རེད། ད་འཇུག་སེམས་ལབ་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། ང་ལྡི་ལི་ལ་འགྲོ་གི་ཡིན་བསམ་པའི་གུང་སེང་ལྡི་ལི་ལ་བཏང་ག་འགྲོ་གི་ཡིན་ཟེར་ན་ལྡི་ལི་ལ་སླེབས་ཀྱི་མ་རེད། སེམས་ཐག་ག་ཚོད་མོ་ག་ཚོད་གཅོད་བཞག་ན་100%སེམས་ཐག་གཅོད་ནས་འདི་ནང་ལ་བསྡད་དེ་ན་ལྡི་ལི་ལ་སླེབས་ཀྱི་རེད། སླེབས་ཀྱི་མ་རེད། ད་ག་རེ་ལྡི་ལི་ལ་སླེབས་པ་ལ་ནང་ནས་སློབ་གྲྭ་ནས་མར་ཐོན། ཨ་ནི་མོ་ཊ་ལ་བཱས་ནང་འཛུལ། དེ་ནས་གནམ་ཐང་ལ་འགྲོ་གི་ཡོད་ན་འདྲ་འདུག་རི་ལི་བབས་ཚུགས་ལ་འགྲོ་གི་ཡོད་ན་འདྲ་འདུག་དེ་ལས་ཕྱིར་རི་ལི་ནང་འཛུལ་གི་ཡོད་ན་འདྲ། གནམ་གྲུ་ནང་འཛུལ། ཨ་ནི་འགྲོ་བ་ཡིན་ན་ཨ་ནི་ག་རེ་ལྡི་ལི་སླེབས་ཀྱི་རེད་བ། བྱས་ཙང་དེ་ནང་བཞིན་ད་སེམས་ཅན་ཐམས་ཅད་ཀྱི་དོན་དག་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་འགྲིག་གི་མི་འདུག་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་འདུག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡོད། སེམས་ཅན་ཐམས་ཅད་ཨ་ནི་སྡུག་བསྔལ་ལས་བསྐྱབ་པའི་ཆེད་དུ་ལ་ངས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡིན་ཟེར་ནས་སེམས་ཐག་གཅོད་བཞག་རྒྱུ་འདི་གཅིག་པོ་གིས་འགྲིག་གི་མ་རེད། ད་བྱང་ཆུབ་ཀྱི་སེམས་སྐྱེས་རེད། ད་བྱང་ཆུབ་སེམས་དཔའ་ཆགས་རེད། ཡིན་ནའི་འདི་གཅིག་པོ་གིས་འགྲིག་གི་མ་རེད། ད་ག་རེ། འོ་ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཕར་ཕྱིན་དྲུག་གི་ཉམས་ལེན་དེ་མ་བྱས་ན་ད་འགྲིག་ཡ་ཁོ་རང་མི་འདུག་དེ་འདྲ་ཡིན་པ་ཡིན་ཙང་ད་སེམས་ཅན་གཞན་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡ་སྡུག་བསྔལ་ལས་བསྐྱབ་པ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་དེ་ཐོབ་པ་ལ་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་མ་བྱས་ན་མེད་ཐབས་རེད་ཤག་ད་ངས་ཨ་ནི་ཕར་ཕྱིན་དྲུག་གི་ཉམས་ལེན་དེ་ནི་དུས་ནམ་ཡང་ལྡོག་གི་མེད། ཕར་ཕྱིན་དྲུག་གི་ཉམས་ལེན་བྱེད་ཀྱི་ཡིན་ཟེར་ནས་ད་སེམས་ནང་ལ་དམ་བཅའ་བརྟན་པོ་བྱས་ནས་ཨ་ནི་ཉམས་ལེན་དེ་ལ་ཡ་འཇུག་འོང་དུས་ཙམ་པ་ལ། ད་ད་གིན་ངས་དཔེ་ཞུ་བ་ནང་བཞིན་རེད། ད་ག་ལབ་རེད། སློབ་གྲྭ་ནས་མར་ཐོན་ནས་མོ་ཊ་ནང་ཞུགས་འགྲོ་ཡས་ཀྱི་ལས་ཀ་བྱེད། བྱས་ཙང་འགྲོ་བར་འདོད་པ་དང་དངོས་སུ་འགྲོ་བ་གཉིས་དེ་དབྱེ་བ་ཕྱེ་དགོས་རེད་བ། འོ་འདི་ནང་བཞིན་རེད། སྨོན་སེམས་ལབ་ཡ་ནི་འགྲོ་བར་འདོད་པ་དེ་རེད། དངོས་སུ་འགྲོ་བ་དེ་ག་རེ་ལབ་ན་ཨ་ནི་འཇུག་སེམས་ཟེར་ཆགས་ཀྱི་རེད། བྱས་ཙང་སྨོན་སེམས་དང་འཇུག་སེམས་གཉིས་ཁྱད་པར་དེ་དེ་འདྲ་འདྲ་བོ་རེད་ཟེར་དཔེ་ཡི་སྒང་ནས་བཤད་པ་རེད། བྱས་ཙང་འགྲོ་བར་འདོད་དང་འགྲོ་བ་ཡི་བྱེ་བྲག་ལ་སོགས་པ་ཁྱད་པར། ཁྱད་པར་ཁོ་གཉིས་དབྱེ་བ་དེ་ཁྱད་པར་དེ་ཇི་ལྟར་ཤེས་པ་ནང་བཞིན་རེད། ཤེས་པ་ནང་བཞིན་དེ་བཞིན་མཁས་པས་འདི་ཉིད་ཀྱིས། དཔེ་དེ་ནང་བཞིན་གྱི་མཁས་པ་གིས་མཁས་པ་ཁ་ཤས་འདི་ཉིད་ཟེར་ཡ་དེ་སྨོན་སེམས་དང་འཇུག་སེམས་འདི་ཉིད་ཀྱིས་ཨ་ནི་བྱེ་བྲག་རིམ་བཞིན་ཤེས་ཀྱི་རེད། གོང་གི་དཔེ་དེ་ནང་བཞིན་ཁྱད་པར་དེ་རིམ་པ་བྱས་ནས་ཤེས་པར་བྱེད་ཀྱི་རེད། གོང་གི་དཔེ་དེ་ག་རེ་ཁྱད་པར་དེ་ག་རེ་ལ་འགྲོ་བར་འདོད་པ་འདི་སྨོན་སེམས་ལ་སྦྱར། དངོས་སུ་འགྲོ་བ་འདི་ག་རེ་འཇུག་སེམས་ལ་སྦྱར་ནས་མཁས་པ་རྣམས་ཀྱིས་སྨོན་སེམས་དང་འཇུག་སེམས་ཀྱི་དཔེ་འདི་གོང་གི་ཨ་ནི་བྱེ་བྲག་ལ་ནི་ཁྱད་པར་འདི་ཤེས་པ་ནང་བཞིན་རིམ་པ་བྱས་ནས་སྦྱར་ཡོང་གི་རེད་ཟེར། བྱེ་བྲག་རིམ་བཞིན་ཤེས་པར་བྱ་ཟེར་དོན་དག་འདི་རེད་ད། འགྲིག་སོང་། ད་འདི་བར་དུ་འདི་འདྲའི་འདྲ་བོ་ཞིག་རེད་ད། དཔེ་ཡི་སྒང་ནས་བཤད་པ་ཟེར་འདི་རེད་ད། ད་སྨོན་སེམས་དང་འཇུག་སེམས་གཉིས་ཀྱི་ཁྱད་པར་འདི། ཁྱད་པར་ལ་ནི་ཁོ་གཉིས་ཀྱི་དབྱེ་བ་འདྲ་བོ་འདི་འདུག་སེ་བྱས། ད་སྨོན་སེམས་ཀྱི་ཕན་ཡོན་བསྟན་པ། སྨོན་སེམས་ཀྱི་ཕན་ཡོན་འདི་ད་འདི་རེད། བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་། ཇི་ལྟར་འཇུག་པའི་སེམས་བཞིན་དུ། བསོད་ནམས་རྒྱུན་ཆགས་འབྱུང་བ་མེད། ཅེས་གསུངས་ད། ད་འདི་སྨོན་སེམས་ཀྱི་ཕན་ཡོན་དེ་གསུངས་པ་རེད་ད། བྱང་ཆུབ་སྨོན་པའི་སེམས་ཟེར་ཏེ་སྨོན་སེམས་རེད། དེ། སྨོན་སེམས་ཟེར་ཡ་དེ་རྒྱུད་ལ་སྐྱེས་པ་ནས་བཟུང་ནས་རོ། ང་རང་ཚོ་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་པ། དེའི་ནང་ནས་སྨོན་སེམས་ཟེར་ཡ་དེ་བྱང་ཆུབ་ཀྱི་སེམས་དང་པོ་སྐྱེ་དུས་ག་རེ་སྨོན་སེམས་སྐྱེ་གི་ཡོད་རོ། སྨོན་སེམས་སྐྱེས་པ་དུས་ད་ག་རང་ནས་བཟུང་ནས་འཁོར་བ་ན་འཁོར་བསྡད་ཡོད་ན་ཟེར། འཁོར་ཚེ་ཟེར་ན་འཁོར་བ་ན་འཁོར་བའི་ཚེ་ལབ་པ་ར། འཁོར་བ་ན་འཁོར་བའི་ཚེ། འབྲས་བུ་དེ་ག་འདྲ་ཡོང་གི་ཡོད་རེད་ལབ་ན། སྨོན་སེམས་སྐྱེས་པའི་དུས་ད་ག་རང་ནས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་བསམ་བློ་བཏང་ནས་བྱང་ཆུབ་ཀྱི་སེམས་དེ་སྐྱེ་བ་ཡིན་ཙང་། སེམས་ཅན་ཟེར་དེ་ནམ་མཁའ་དང་མཉམ་པ་ཡོད་པ་ཡིན་ཙང་། ཨ་ནི་བསོད་ནམས་ཀྱི་ཚོགས་དེ་ཡང་ནམ་མཁའ་ནང་བཞིན་བསགས་ཡོང་གི་རེད་ཟེར། ད་མི་དེ། བྱང་ཆུབ་ཀྱི་སེམས་སྐྱེས་པའི་དུས་ད་ག་རང་སྒོམ་བརྒྱབ་ནས་འདུག་ཅིག་སྐྱེས་པའི་སྨོན་སེམས་སྐྱེས་པའི་དུས་ད་སྨོན་སེམས་ཆུ་ཚོད་གཅིག་སྐྱེས་ཡོད་ན། ཨ་ནི་མི་དེ་སྐར་མ་རེ་རེ་དང་སྐད་ཅིག་རེ་རེ་ལ་ཡ་བསོད་ནམས་ཀྱི་ཚོགས་དེ་ནམ་མཁའ་ལ་མ་ཤོང་ཡ་དེ་འདྲ་བསགས་ཡོང་གི་རེད་ཟེར། ད་འཁོར་ཚེ་འབྲས་བུ་དེ་ཆེན་པོ་ཞིག་བྱུང་གི་རེད། ཡིན་པ་ཡིན་ན་ཡང་འཇུག་སེམས་དང་ཁྱད་པར་ག་རེ་ཡོད་རེད་ལབ་ན། ཇི་ལྟར་འཇུག་པའི་སེམས་བཞིན་དུ། བསོད་ནམས་རྒྱུན་ཆགས་འབྱུང་བ་མེད་ཟེར། འཇུག་སེམས་ནང་བཞིན་གྱི་ཡང་སྨོན་སེམས་ལ་ཕན་ཡོན་དེ་ཡོད་མ་རེད་ལབ། ག་རེ་བྱས་ནས་ལབ་ན། འཇུག་སེམས་དེ་སྨོན་སེམས་ལབ་ཡ་དེ་སྒོམ་བརྒྱབ་པའི་གནས་སྐབས་དང་བསམ་བློ་བཏང་བའི་གནས་སྐབས་ལ་ཨ་ནི་སྨོན་སེམས་དེ་སྐྱེ་གི་ཡོད་རེད། སྨོན་སེམས་དེ་སྐྱེ་ཨ་ནི་སྐྱེ་བ་མ་ཟད་བསོད་ནམས་ཀྱི་ཚོགས་དེ་ནམ་མཁའ་ནང་བཞིན་མ་ཤོང་ཡ་དེ་འདྲ་བསགས་ཀྱི་རེད། སྐར་མ་རེ་རེ་དང་སྐད་ཅིག་རེ་རེ་ལ་བསགས་ཀྱི་རེད་ཟེར་བ། ད་བསོད་ནམས་ནམ་མཁའ་ལ་མ་ཤོང་ཡ་དེ་འདྲ་བསགས་ཀྱི་རེད་ལབ་ནས་དཔའ་སྦྱིན་གྱིས་ཞུས་པའི་མདོ་ཡིན་ཟེར་བའི་འདི་ནང་ལ་ཡོད་རེད་ད། ནམ་མཁའ་ཡང་ཤོང་གི་མ་རེད་ཟེར་བ། ད་བསོད་ནམས་འདི་འདྲ་ཆེན་པོ་བསགས་ཀྱི་རེད་ཟེར་བ། ཡིན་པ་ཡིན་ན་འཇུག་སེམས་ནང་བཞིན་ཡོང་མ་རེད། འཇུག་སེམས་ལ་ག་རེ་ལབ་ན་བསོད་ནམས་འདི་རྒྱུན་ཆགས་ནང་བཞིན་བྱུང་གི་རེད་ཟེར། ད་རྒྱུན་ཆགས། རྒྱུན་ཆགས་བྱུང་གི་རེད་ལབ་ན་རྒྱུན་མ་ཆད་པ་བྱས་ནས་བྱུང་གི་རེད། ག་འདྲ་རེད་ལབ་ན། སྒོམ་བརྒྱབ་པའི་གནས་སྐབས་ལ་སྨོན་སེམས་སྐྱེས་པའི་གནས་བྱང་ཆུབ་ཀྱི་སེམས་སྐྱེས་བསྡད་པའི་གནས་སྐབས་ལ་ཨ་ནི་བསོད་ནམས་ཞེ་པོ་བསགས་ཀྱི་ཡོད་པ་ཡིན་ན་ཡང་སྒོམ་མ་བརྒྱབ་པའི་གནས་སྐབས་ལ་གཉིད་ཁུག་བསྡད་པ་དང་བྱང་ཆུབ་སེམས་དཔའ་དེ་ཚོ་རྩེད་མོ་རྩེ་བསྡད་པ་དང་། དཔེར་ན་བྱང་ཆུབ་སེམས་དཔའ་ཅིག་བཱ་སི་ཀེ་ཊི་བོལ་རྩེ་བསྡད་ཡོད་ན། གཞི་ནས་སླེབས་འོང་ད། འོ་ག་རེ་བྱེད་སོང་ད། ང་ཚོ་འཛིན་གྲྭ་ཕྱེད་ཀ་ལྷག་ཚོགས་ཚར་སོང་ད། བྱས་ཙང་ཇི་ལྟར་འཇུག་པའི་སེམས་བཞིན་དུ། བསོད་ནམས་རྒྱུན་ཆགས་འབྱུང་གི་མ་རེད་ཅེས་གསུངས་ར། བྱས་ཙང་འཇུག་སེམས་ལབ་ཡ་དེ་ག་འདྲས་ཡོང་གི་རེད་ལབ་སོང་ན། འཇུག་སེམས་ལབ་ཡ་དེ་ཨ་ནི་གཉིད་ཁུག་པའི་གནས་སྐབས། སྒོམ་མ་བརྒྱབ་པའི་གནས་སྐབས་ལ། ཕར་ཕྱིན་དྲུག་གི་ཉམས་ལེན་བྱེད་ཀྱི་ཡིན་ཟེར་ཐག་ཆོད་ནས་འགྲོ་མཁན་གྱི་མི་དེ་སེམས་ཐག་ཆོད་ནས་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་ལ་ང་ཕར་ཕྱིན་དྲུག་གི་ཉམས་ལེན་དེ་གློད་ཀྱི་མེད། སོ་སོ་སྲོག་བཏང་དགོས་བྱུང་ན་ཡང་། གང་ལྟར་སངས་རྒྱས་གོ་འཕང་སྒྲུབ་ཐུབ་པ་བྱེད་ཀྱི། ཕར་ཕྱིན་དྲུག་གི་ཉམས་ལེན་ངས་མུ་མཐུད་ནས་བྱེད་ཀྱི་ཡིན་ཟེར་ནས་ད་དེ་འདྲའི་གི་དམ་བཅའ་བརྟན་པོ་བྱས་ནས་བྱང་ཆུབ་ཀྱི་སེམས་སྐྱེས་བཞག་མཁན་མི་དེ་ཨ་ནི་ག་ཟེར་བ་རེད། ཁོ་མཚམས་རེ་གཉིད་ཁུག་གི་རེད། མཚམས་རེ་ཁོ་རྩེད་མོ་རྩེ་ཡ་དེ་ནས་ཡོང་གི་ར། དཔེར་ན་བྱང་ཆུབ་སེམས་དཔའ་འཇུག་སེམས་སྐྱེས་བསྡད་མཁན་མི་གཅིག་བྱང་ཆུབ་སེམས་དཔའ་གཅིག་བཱ་སི་ཀེ་ཊི་བོལ་རྩེ་བསྡད་པ་ཡིན་ན་ཡང་། ཨ་ནི་སྐབས་དེ་དུས་བཱ་སི་ཀེ་ཊི་བོལ་རྩེ་གི་རྩེ་གི་ལ་བསོད་ནམས་དེ་ཁོ་མུ་མཐུད་ནས་གཉིད་ཁུག་བསྡད་ན་བསགས་ཀྱི་རེད། ཨ་ནི་ཁོ་དེ་ཡོད་པ་རང་ཞིག་རེད་ཟེར་བ་ད། བྱས་ཙང་སྨོན་སེམས་སྐྱེ་བའི་སྒང་ལ་ཁོ་སྒོམ་བརྒྱབ་པའི་གནས་སྐབས་དང་སེམས་དེ་ཡོད་པའི་གནས་སྐབས་ལ་ཨ་ནི་བསོད་ནམས་ཀྱི་ཚོགས་དེ་རླབས་ཆེན་པོ་ཅིག་བསགས་ཀྱི་ཡོད་ན་ཡང་། ཨ་ནི་སེམས་དེ་ག་ལབ་དགོས་རེད། མངོན་དུ་མ་གྱུར་བའི་གནས་སྐབས་ལ་ཅིག་གཉིད་ཁུག་པ་དང་། ཨ་ནི་དེ་ང་ཚོ་བག་མེད་འདྲ་བོ་བྱས་ནས་རྩེད་མོ་འདྲ་རྩེ་བསྡད་དེ་འདྲའི་ཁ་ཐུག་ལ་ཨ་ནི་བསོད་ནམས་དེ་བསགས་ཀྱི་མ་རེད། ད་འཇུག་སེམས་ཟེར་དེ་སྐྱེས་ཚར་བའི་ཉིན་མོ་དེ་ནས་ད་གང་ལྟར་ཆུ་ཚོད་24་བསོད་ནམས་ཀྱི་ཚོགས་བསགས་བསགས་པ་འདྲ་བོ་ཞིག་རེད། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཟེར་བ་ད་ཁོ། འོ་ད་འདི་འདྲའི་ཁྱད་པར་དུ་སོང་སྟེ། དོན་དག་འདིར་ད། བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་བ་ན་འཁོར་བའི་ཚེ། འབྲས་བུ་ཆེན་པོ་འབྱུང་གི་རེད། ཡིན་ན་ཡང་འཇུག་སེམས་ནང་བཞིན་གྱི་བསོད་ནམས་དེ་རྒྱུན་མ་ཆད་པ་ཞིག་བྱུང་གི་མ་རེད། འོ་ན་འཇུག་སེམས་ཀྱི་ཕན་ཡོན་གསུངས་པ་ད་བསོད་ནམས་དེ་རྒྱུན་མ་ཆད་པ་བྱུང་གི་རེད། བྱུང་སྟངས་ག་འདྲ་བྱུང་གི་རེད་ལབ་ན། ད་འཇུག་སེམས་ཀྱི་ཕན་ཡོན། གང་ནས་བཟུང་སྟེ་སེམས་ཅན་ཁམས། མཐའ་ཡས་རབ་ཏུ་གྲོལ་བའི་ཕྱིར། གྲོལ་བའི་ཕྱིར། མི་ལྡོག་པ་ཡི་སེམས་ཀྱིས་སུ། སེམས་དེ་ཡང་དག་བླངས་གྱུར་པ། དེང་ནས་བཟུང་སྟེ་གཉིད་ལོག་གམ། ཨ་ནི་བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པར་དང་རྒྱུན་མི་འཆད་པ། རྒྱུན་མི་ཟེར་དག་ཆ་ནོར་བཞག་རྒྱུན་མ་ཆད་པ་ཟེར། ར་ག་དང་ག་ཡ་དང་རྒྱ་ཞིང་དུ་མ་ཞིག་ཨ་ལ་འདི་ནང་ལ་མཉམ་དུ་སླེབས་ཏེ་ཞིག་ད་ག་རེ་ཆོ་ག་རེ་ཡོད། ད་དེ་ཟེར། གང་དེ་བསུབ་བཞག་ཡ་ད་འདུག་ཟེར། གང་ནས་བཟུང་སྟེ་སེམས་ཅན་ཁམས། མཐའ་ཡས་རབ་ཏུ་བསྒྲལ་བའི་ཕྱིར། མི་ལྡོག་པ་ཡི་སེམས། སེམས་དེ་ཡང་དག་བླངས་གྱུར་པ། དེང་ནས་བཟུང་སྟེ་གཉིད་ལོག་གམ། བག་མེད་གྱུར་ཀྱང་བསོད་ནམས། རྒྱུན་མི་འཆད་པ་དུ་མ་ཞིག་ནམ་མཁའ་མཉམ་པར་རབ་ཏུ་འབྱུང་ཅེས་གསུངས་པ། བྱས་ཙང་གང་ནས་བཟུང་སྟེ་ཟེར། གང་ནས་བཟུང་ལབ་ཡ་དེ་ག་རེ། འཇུག་སེམས་སྐྱེས་པ་དུས་གང་ནས་བཟུང་སྟེ་ཟེར། འཇུག་སེམས་ལབ་ཡ་དེ་ག་འདྲས་ཅིག་རེད་ལབ་ན་སེམས་ཅན་གྱི་ཁམས་དང་མོས་པ་མཐའ་ཡས་པ་དེ་གས་དེ་ཨ་ནི་སངས་རྒྱས་ཀྱི་གོ་འཕང་ལ་བཀོད་པའི་ཆེད་དུ། མཐའ་ཡས་པ་དེ་གས་དེ་རབ་ཏུ་གྲོལ་བའི་ཆེད་དུ། འཁོར་བ་ནས་རབ་ཏུ་གྲོལ་བའི་ཆེད་དུ་ལ་ཡ། ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ལ་སོགས་པ་དེ་ནི་ལྡོག་གི་མེད་ཟེར་བ། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་དགོས་འདུག་ངས་འདི་དུས་ནམ་ཡང་ལྡོག་གི་མེད། ཉམས་ལེན་ལ་འཇུག་གི་ཡིན་ཟེར་དམ་བཅའ་བརྟན་པོ་བྱས་ནས་ཉམས་ལེན་ནང་ལ་ཞུགས་ནས་འགྲོ་མཁན་གྱི་མི་ཞིག་དེ་འདྲས་ཀྱི་མི་ལྡོག་པ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་དང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ལ་སོགས་པ་འདི་གས་དེ་ཨ་ནི། དེ་ནས་དུས་ནམ་ཡང་ལྡོག་གི་མེད་ཟེར་གྱི་ཨ་ནི་སེམས་བསྐྱེད་བྱ་རྒྱུ་གི་མི་ལྡོག་པ་ཡི་སེམས་ཀྱིས་སུ་ཟེར་ཏེ་གང་ཟག་དེ་ལ་གོ་བ་རེད། དེ་འདྲས་ཀྱི་སེམས་བསྐྱེད་ཚར་མཁན་གྱི་གང་ཟག་སུ་འདྲ་ཅིག་མ་ཡིན་ན། སེམས་དེ་ཡང་དག་བླངས་གྱུར་པ། དེ་འདྲས་ཀྱི་སེམས་འཇུག་པ་སེམས་བསྐྱེད་ཟེར་ཏེ་ཡང་དག་པ་དེ་བླངས་གྱུར་པ། བླངས་གྱུར་པ་དུས་དེ་ནས་བཟུང་སྟེ་ཟེར་བ། དེང་ནས་བཟུང་སྟེ་ལ་དུས་ད་ག་རང་ནས་བཟུང་སྟེ་ཟེར་བ། གཉིད་ལོག་གམ། གཉིད་ལོག་པ་ལབ་ན་གཉིད་ཁུག་པ་ཡིན་ན་འདྲ། བག་མེད་ལ་གྱུར་པ། ད་བག་མེད་གྱུར་པ་ལབ་ན་ནམ་རྒྱུན་རྩེད་མོ་འདྲ་རྩེ་སྐད་ཆ་འདྲ་བཤད་བསྡད་ཡོད་ན་འདྲ། ཁོ་ལ་ཡང་བསོད་ནམས་ཀྱི་ཚོགས་དེ་ག་རེ་ཡོད་ལབ་ན་ཤུགས་རང་དཔེ་སྒོམ་བརྒྱབ་པའི་གནས་སྐབས་ད་ཨ་ཅང་ཅང་དེ་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་བཞིན་པའི་གནས་སྐབས་ད་ཨ་ཅང་ཅང་ཉམས་ལེན་མ་བྱས་པ་བྱས་གཉིད་ཁུག་བསྡད་པ་བྱས་བག་མེད་དེ་འདྲ་བྱེད་བསྡད་པའི་གནས་སྐབས་ལ་ཡང་ཨ་ནི་བསོད་ནམས་ཀྱི་ཚོགས་དེ་རྒྱུན་མ་ཆད་པ་བྱས་ནས་དུ་མ་ཅིག་ནམ་མཁའ་དང་མཉམ་པ་ནང་བཞིན་རབ་ཏུ་བྱུང་གི་རེད་ཟེར། ནམ་མཁའ་ཧ་གོ་རོ། ནམ་མཁའ་ལ་ཡང་མ་ཤོང་ཡ་དེ་འདྲའི་གི་བསོད་ནམས་ཀྱི་ཚོགས་དེ་ཁོ་ལ་ཡང་རབ་ཏུ་བྱུང་གི་རེད། བྱས་ཙང་ཆུ་ཚོད་24་བྱུང་དེར་གཉིད་ཁུག་ན་ཡོང་གི་ཡོད་རེད་ལབ་དུས་ཙམ་པ་ལ་ཁོ་བསོད་ནམས་ཀྱི་ཚོགས་དེ་ད་མུ་མཐུད་ནས་བསགས་བསྡད་པ་ད་ཆུ་ཚོད་24་བསོད་ནམས་དཔེ་ནམ་མཁའ་ལ་མ་ཤོང་ཡ་དེ་འདྲའི་ཨ་ནི་བསགས་ཡོང་གི་རེད་ཟེར། ད་དཔེ་དེ་ཧ་ལས་རེད་དོ། ད་ད་ལྟ་ང་ཚོ་ལེའུ་དང་པོ་འདི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་གསུང་གི་ཡོད་ར། ཕན་ཡོན་ནང་ནས་ད་བྱང་ཆུབ་ཀྱི་སེམས་ལ་དབྱེ་བ་གཉིས་ཕྱེ་ས། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་དབྱེ་བ་གཉིས་ཕྱེ་ནས་ད་སྨོན་སེམས་ཀྱི་ཕན་ཡོན་ཟེར་ན་དེ་འདྲ་ཞིག་ཡོད་རེད། ཨ་ནི་འཇུག་སེམས་ཀྱི་ཕན་ཡོན་ཟེར་ན་དེ་འདྲ་ཞིག་ཡོད་རེད་ཟེར་ཕན་ཡོན་གཉིས་ད་ལོགས་ཀ་ལོགས་ཀ་བྱས་ནས་གསུངས་པ་རེད་ད། འགྲིག་སོང་། དེ་གསལ་པོ་ཆགས་སོང་། འོ་ད་དེ་འདྲའི་འདྲ་བོ་བྱས། ད་ལུང་དགོས་པ། ད་འདི་ཕན་ཡོན་གཉིས་འདི་ཨ་ནི་སངས་རྒྱས་ཀྱི་མདོ་ག་བ་ན་གསུངས་ཡོད་རེད། སངས་རྒྱས་ཀྱི་གསུང་ག་བ་ན་གསུངས་ཡོད་རེད་ལབ་ན། འོ་འདི་ནི་འཐད་པ་དང་བཅས་པ། ལམ་བཟང་གིས་ནི་ཞུས་པ་ལས། མེས་སྨོན་སེམས་ཅན་དོན་གྱི་ཕྱིར། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས་ཟེར། འདི་ནི་འཐད་པ་དང་བཅས་པ། དེ་འདྲའི་གི་ཨ་ནི་ལུང་འདི་ཉིད་འདི་འདྲའི་སྨོན་སེམས་ལ་ཕན་ཡོན་འདི་འདྲ་ཅིག་ཡོད་རེད། འཇུག་སེམས་ལ་ཕན་ཡོན་འདི་འདྲ་ཅིག་ཡོད་རེད་ལབ་འདི་འཐད་ཀྱི་རེད་ཟེར། འཐད་པ་འདི་ཁུངས་ག་བ་ཡོད་ལབ་ན་ལམ་བཟང་གིས་ཞུས་པའི་མདོ། བྱང་ཆུབ་སེམས་དཔའ་ལམ་བཟང་ཟེར་དེ་གིས་སངས་རྒྱས་ལ་ཡང་དྲི་བ་ཞུས། དྲི་བ་ཞུས་ནས་ཨ་ནི་འདི་ལ་ཡང་སངས་རྒྱས་ཀྱིས་མར་ལན་བསྐྱོན་ནས་འདི་ལན་མར་བསྐྱོན་བཞག་རྒྱུ་གི་བཀའ་འགྱུར་གྱི་ད་སངས་རྒྱས་ཀྱིས་གསུངས་བཞག་རྒྱུ་གི་མདོ་དེ་ལ་ཡང་ལམ་བཟང་གིས་ཞུས་པའི་མདོ་ཟེར་བ་ད། ལམ་བཟང་གིས་ནི་ཞུས་པ་ལས། དེ་ལམ་བཟང་གིས་ཞུས་པའི་མདོ་ཡི་ནང་ལོགས་ལ་ཡང་སངས་རྒྱས་ཀྱིས་དེ་དོན་དག་ག་རེ་བྱས་ནས་གསུངས་པ་རེད། རྒྱུ་མཚན་ག་རེ་བྱས་ནས་གསུངས་པ་རེད། སྨོན་སེམས་ཀྱི་ཕན་ཡོན་དང་འཇུག་སེམས་ཀྱི་ཕན་ཡོན་དེ་ག་རེ་བྱས་ནས་གསུངས་པ་རེད་ལབ་ན། མི་ཁ་ཤས་སྨོན་སེམས་དེ་སྐྱེ་འཇུག་སེམས་མ་སྐྱེ་བ་བྱས། དེ་བར་དུ་དེ་ལ་བྱང་ཆུབ་ཀྱི་སེམས་སྐྱེ་བཞག་རྒྱུ་དེ་མར་བློས་བཏང་ནས་ཨ་ནི་ད་ཡོང་ས་མ་རེད། ང་སྐྱེས་བུ་ཆེན་པོ་གི་ཉམས་ལེན་ཡོང་ས་མ་རེད། འདི་ལས་ང་སྐྱེས་བུ་འབྲིང་གི་ཉམས་ལེན་བྱས་བྱས་སོ་སོ་གཅིག་པོ་ཨ་ནི་འཁོར་བ་ནས་ཐར་འགྲོ་གི་ཡིན། ད་སེམས་ཅན་ཐམས་ཅད་ཀྱི་དོན་དག་ཅིག་ད་ཡོང་ས་མ་རེད། ཨ་ལས་སྔོན་ལ་སོ་སོ་འཁོར་བ་ནས་ཐར་ན་འགྲིག་གི་འདུག་ཟེར་ནས་ཨ་ནི་སྐྱེས་བུ་ཆེན་པོ་གི་ཉམས་ལེན་བློས་བཏང་མཁན་དེ་འདྲ་ཡོད་རེད། འདི་ལ་མེས་སྨོད་ཟེར་བ་དང་མེས་སྨོད། དམན་ཟེར་ན་ག་རེ། ཡ་ཆེན་པོ་འདི་ནས་མར་དམན་པ་ཆགས་འགྲོ་གི་ཡོད་ར། དམན་པ་ལ་མོས་པ་ཟེར་ན་དེ་ལ་དགའ་བོ་བྱེད་པ། དེ་ལ་ཡང་མོས་པ་བྱེད་པ། དམན་པ་ལ་མོས་མཁན་གྱི་སེམས་ཅན་དེ་འདྲ་ཡོང་རེད་ཟེར། ད་སྔོན་ལ་སྐྱེས་བུ་ཆེན་པོ་གི་ཉམས་ལེན་ལ་དབྱིངས་འཕར་ནས་བྱང་ཆུབ་སེམས་ཉམས་ལེན་བྱེད། བྱང་ཆུབ་སེམས་རྒྱུད་ལ་སྐྱེས་རེད། ད་སྨོན་སེམས་བར་དུ་སྐྱེས་ཚར། ད་འཇུག་སེམས་ལ་མ་འགྲོ་བ་བྱས། དེ་བར་དུ་དེ་ལ་མར་བྱང་ཆུབ་སེམས་དཔའ་འདི་གིས་བྱང་ཆུབ་ཀྱི་སེམས་གཏོང་ནས་ཉམས་ལེན་འདི་གིས་གཡུགས་ནས་ཨ་ནི་ཡང་མ་གིའི་ཐེག་དམན་གྱི་ལམ་ལ་ཞུགས་ནས་སྐྱེས་བུ་འབྲིང་གི་ཉམས་ལེན་བྱེད་མཁན་དེ་འདྲ་ཡོང་གི་ཡོད་རེད་ཅེས་ཟེར། འོ་ད་དེ་ཚོ་སེམས་ཅན་དེ་ཚོ་ཨ་ནི་མ་གིའི་དམན་པའི་ལམ་ལ་མ་ཞུགས་པའི་ཆེད་དུ་ལ་ཡ་ཨ་ནི་སངས་རྒྱས་ཀྱིས་ཨ་ནི་སྨོན་སེམས་ཀྱི་ཕན་ཡོན་དེ་ཁྱེད་རང་སྨོན་སེམས་སྐྱེས་ཚར་བ། ད་འཇུག་སེམས་ལ་མ་འགྲོ་སྨོན་སེམས་དེ་མར་བློས་བཏང་ནས་མར་འགྲོའི་བསམ་བློ་ཡོད་དེ་ངེས་ཅན་པ་ཡིན་ཙང་ད་འདི་བསམ་བློ་འདི་བཀག་ཡ་གི་ཆེད་དུ་ལ། སངས་རྒྱས་ཀྱིས་མུ་མཐུད་ནས་ཁོ་འཇུག་སེམས་ཀྱི་ཉམས་ལེན་ལ་འགྲོ་ཐུབ་ཡས་ཀྱི་ཆེད་དུ་ལ་ཨ་ནི་དེ་བཞིན་གཤེགས་པ་གིས་ཨ་ནི་ལམ་བཟང་གིས་ཞུས་པའི་མདོ་ཡི་ནང་ལ་སྨོན་སེམས་ཀྱི་ཕན་ཡོན་འདི་འདྲ་ཡོད་རེད། འདི་ལས་ཀྱང་ཕན་ཡོན་ཆེ་བ་དེ་འཇུག་སེམས་ལ་ཡོད་རེད་ཟེར་ནས་ཨ་ནི་འདི་གསུངས་བཞག་ཟེར་བ། ད་འདི་དེ་ཡང་མི་མང་པོ་ཅིག་ཨོ་ད་འཇུག་སེམས་ལ་ཕན་ཡོན་ཆེན་པོ་འདི་འདྲ་ཡོད་ར། ད་སྨོན་སེམས་ཡོད་པ་རེད་བ། ད་འཇུག་སེམས་སྒང་ལ་ཡང་ཞུགས་འགྲོ་ཡ་གི་ཨ་ནི་མ་གིའི་སྐྱེས་བུ་འབྲིང་གི་ཨ་ནི་ཉམས་ལེན་ལ་མར་ཞུགས་འགྲོ་ཡ་མ་ཡིན། སྐྱེས་བུ་ཆེན་པོ་གི་ཉམས་ལེན་དུ་མུ་མཐུད་ནས་ཡར་རྒྱས་བཏང་ནས་སྨོན་སེམས་ནས་ཡར་འཇུག་སེམས་ནས་ཡར་འགྲོ་ཡ་གི་ཨ་ནི་བསམ་བློ་དང་འདུན་པ་སླེབས་ཡའི་ཆེད་དུ་ལ་ཨ་ནི་སངས་རྒྱས་ཀྱིས་གསུངས་པ་རེད། མདོ་ཡི་ནང་ལམ་བཟང་གིས་ཞུས་པའི་མདོ་ཡི་ནང་སྨོན་སེམས་ཀྱི་ཕན་ཡོན་དང་འཇུག་སེམས་ཀྱི་ཕན་ཡོན་དེ་གསུངས་པ་རེད་ཟེར། ད་འདི་འདྲ་ཡོད་རེད་པས་ཟེར་ལབ་ན་ཡོད་རེད་ཟེར་བ། ད་ངས་ཁྱེད་རང་ཚོ་ལ་ཡ་སྒྲུང་འདྲ་བོ་ཞུས་ན། ད་སྒྲུང་འདྲ་བོ་དཔེ་འདྲ་བོ་ཞུས་ན། ཁྱེད་རང་ཚོ་མཁྱེན་གྱི་ཡོད་ཀྱི་རེད། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ཕྲུག་ལབ་ར། ཤཱ་རིའི་བུ་ཟེར་ཅོ། ཤཱ་རིའི་བུ། ཤཱ་རིའི་བུ། ཤཱ་རི་པུ་ཏྲ་ཟེར་ཅོ་ར། ཁོ་རང་གི་ཨ་ནི་སྐུ་ཐོག་གོང་མ་དེ་ཨ་ནི་བྱང་ཆུབ་སེམས་དཔའ་རེད་ཟེར་བ་ད། བྱང་ཆུབ་སེམས་དཔའ་ཡི་ཆེད་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་དེ་ངེས། ཡིན་ན་ཁོ་རང་སྐུ་ཐོག་འདི་ལ་ཡ་ཤཱ་རིའི་བུ་ཟེར་ཏེ་ཉན་ཐོས་ཤཱ་རིའི་བུ། ཉན་ཐོས་ཟེར་ཟེར་མ་ཐེག་དམན་རེད་ད། ཐེག་ཆེན་གྱི་ཆོས་བློས་བཏང་། ད་ཐེག་དམན་སྐྱེས་བུ་ཆེན་པོ་གི་ཉམས་ལེན་དེ་བློས་བཏང་ནས་ད་ཐེག་དམན་གྱི་ལམ་ལ་ཞུགས་དེ་ངེས་དེ་འདྲ་ཆགས་བསྡད་ཡོད། བྱས་ཙང་ད་འདི་ག་འདྲས་ཆགས་རེད་ལབ་ད་ཁོ་རང་སྐུ་ཐོག་གོང་མ་སྐྱེ་བ་སྔ་མ་འདི་བྱང་ཆུབ་སེམས་དཔའ་ཅིག་ཡིན་པ་ཡིན་ཙང་། བྱང་ཆུབ་སེམས་དཔའ་དེ་དཔེ་སེམས་ཅན་གྱི་འགྲོ་དོན་ལ་ཡ་ཞེ་པོ་བསམ་བློ་བཏང་ནས་རྒྱ་ཆེན་པོ་ཞེ་པོ་ཕྱག་ལས་གནང་མཁན་ཅིག་འདི་འདྲ་ཆགས་བསྡད་ཡོད། རྒྱལ་པོ་ཅིག་ལ་སྐྱེ་བ་ལེན་ནས་ཨ་ནི་དཔེ་མི་ལ་སྦྱིན་པ་བཏང་ཞེ་པོ་ཅིག་ཡག་པོ་ཅིག་ཡོད་དེ་ཡིན་ཟེར་བ། ཨ་ནི་འདི་སྐབས་དེ་དུས་ཨ་ནི་དྲང་སྲོང་ཅིག་གིས་རྒྱལ་པོ་ལ་མ་དགའ་བྱས། ཨ་ནི་བྲམ་ཟེ་ཅིག་རྒྱ་གར་གྱི་བྲཱ་མན་ལབ་ར། བྲམ་ཟེ་ཅིག་གིས་མ་དགའ་བྱས། ཨ་ནི་ཁོ་རང་ལ་ཡ། རྒྱལ་པོ་ཚོ་ལ་ཡ་བཅར་བྱས། ད་རྒྱལ་པོ་བྱང་ཆུབ་སེམས་དཔའ་ཁྱོད་རང་གིས་མི་མང་ལ་ཡ་ཨ་ནི་སྦྱིན་པ་བཏང་ནས་རོགས་པ་ཞེ་པོ་བྱེད་ཀྱི་འདུག་ཨ་ནི་ང་ལ་ཡ་སྦྱིན་པ་ཅིག་བཏང་རོགས་བྱེད་ལབ་ཟེར། ཨ་ནི་ཁོས་ཡ་འགྲིག་གི་རེད། ཁྱེད་རང་སྦྱིན་པ་ག་རེ་དགོས་ན་ངས་ཁྱེད་རང་སྦྱིན་པ་ཕུལ་ཆོག་ཟེར། ཨ་ནི་ག་རེ་དགོས་ལབ་དུས་རྒྱལ་པོ་ཁྱེད་རང་གི་ལག་པ་འདི་དགོས་ཟེར་ལབ་ཟེར། རྒྱལ་པོ་ཁྱེད་རང་གི་ལག་པ་འདི་ང་སྤྲད་རོགས་བྱེད་ཟེར། ང་ཁྱེད་རང་གི་ལག་པ་འདི་དགོས་ཟེར། རྒྱལ་པོ་འགྲིག་གི་རེད་ཟེར་ལམ་སང་གྲི་དེ་ཁྱེར་ནས་ཨ་ནི་རྒྱལ་པོའི་གི་གྲི་འདུག་སེ་ལག་པས་འདུག་གཏུབ་བཞག་ཡིན་ཟེར། ལག་པ་གཏུབ་ནས། ད་ལག་པ་འདི་གཏུབ་ཚར་རོ། ད་ལག་པ་གཡོན་པ་མ་གཏོགས་ལྷག་ཡོད་མ་རེད། ལག་པ་གཡོན་པ་འདི་གིས་ཁོ་རང་ལག་པ་གཡས་པ་འདི་ཚུར་ཟིན་བྱས་ཨ་ནི་བྲམ་ཟེ་འདི་ལ་ཕུལ་ཡིན་ཟེར་རོ། ཡ་ད་ཁྱེད་རང་དགོས་ལབ་ཡ་ལག་པ་དེ་འདི་ངས་ཁྱེད་རང་ཕུལ་ཡོད་ཟེར་ལབ་དུས། ཨ་ནི་བྲམ་ཟེ་འདི་གིས་རྒྱལ་པོ་ཆེན་པོ་ཁྱོད་རང་གིས་ང་བྲམ་ཟེ་ཆེན་པོ་ལ་ཡ་སྦྱིན་པ་བཏང་ཤེས་མི་འདུག་ལག་པ་གཡོན་གྱི་སྦྱིན་པ་བཏང་མཁན་ཅིག་ག་པར་ཡོད་རེད་ཟེར། ཁྱེད་རང་ང་ལག་པ་གཡོན་གྱི་སྦྱིན་པ་བཏང་། ཁྱེད་རང་གི་ལག་པ་མི་དགོས་ཟེར་ད་ང་། ཁྱོད་ལག་པ་གཡོན་པ་ང་ལ་སྦྱིན་པ་བཏང་ནས་ཁྱེད་རང་གི་ལག་པ་དེ་ང་ལ་མི་དགོས་ཟེར་ལབ་ཟེར། ཨ་ནི་འདི་ལབ་ནས་ཁོ་གི་སྦྱིན་པ་དེ་མ་ལེན་བྱས་ཕྱིན་པ་རེད། ཨ་ནི་རྒྱལ་པོ་ཐུགས་ཕམ་བྱས་ཨ་ཙི་ད་སེམས་ཅན་ཐམས་ཅད་ཀྱི་ད་དོན་བྱེད་ཟེར་ཡ་དེ་ད་ཁྱོན་ནས་ཡོང་ས་མ་རེད། ད་ཡོང་ཡ་ཁོ་རང་རེད་མི་འདུག་ད་འདི་ལས་ཀྱང་ད་སོ་སོ་འཁོར་བ་ནས་ཐར་ནས་སྐྱེས་བུ་འབྲིང་གི་ཉམས་ལེན་འདྲ་བོ་བྱས་ནས། འོ་ད་སོ་སོ་འཁོར་བ་ནས་ཐར་སོང་ན་སོ་སོ་སྡུག་བསྔལ་ཐམས་ཅད་ནས་ཐར་རེད། ཨ་ནི་འགྲིག་གི་འདུག་ད་ད་ག་རང་ཡིན་ཟེར་ནས་ཨ་ནི་བྱང་ཆུབ་ཀྱི་སེམས་དེ་བློས་བཏང་ནས་ཨ་ནི་འདུག་སེ་བྱས་ནས་བྱུང་བ་རེད་ཟེར། འོ་ད་དེ་འདྲས་ཡོང་གི་ཡོད་རེད། ད་བྱང་ཆུབ་སེམས་དཔའ་དེ་ཚོ་བྱང་ཆུབ་ཀྱི་སེམས་བློས་བཏང་ནས་ཡོང་། བྱས་ཙང་སྐུ་ཐོག་གོང་མ་འདི་གིས་ད་སྐྱེ་བ་སྔ་མ་འདི་གིས་བློས་བཏང་པ་ཡིན་ཙང་ཨ་ནི་ཚེ་འདི་ལ་ཨ་ནི་ཐེག་དམན་གྱི་ཉམས་ལེན་ལ་ཞུགས་མཁན་གྱི་ཉན་ཐོས་ཤཱ་རིའི་བུ་ཟེར་ཡ་དེ་སྐྱེ་ཡོང་རེད་ཅེས་གསུངས་དང་། འོ་ད་འདི་འདྲའི་འདྲ་བོ་ཅིག་རེད། བྱས་ཙང་འདི་འདྲའི་ཡོང་ཡ་མང་པོ་ཡོད་རེད། ཁྱེད་རང་ཚོ་ལོ་རྒྱུས་ནང་ལོགས་ལ་ཡང་ཁྱེད་ཚོ་མཁྱེན་གྱི་རེད་བ། ད་ལྟ་དེ་སློབ་དཔོན་ཕྱོགས་གླང་ལབ་ཡ་ཅིག་སློབ་དཔོན་ཕྱོགས་ཀྱི་གླང་པོ་ཟེར་ཡ་ཅིག་སྔོན་མ་ཨ་ནི་ཚད་མ་ཀུན་བཏུས་ཟེར་ཡ་ཅིག་བརྩམས་རོགས། ཁོ་རང་མ་བརྩམས་སྔོན་ལ་ཨ་ནི་ཚད་མ་རིག་པ་དེ་ད་བརྩམ་ཡ་གི་དགོངས་པ་ཞེ་པོ་བཞེས་བྱས། ད་ནང་པའི་གི་ཚད་མ་རིག་པའི་གཞུང་སྲོལ་གཏོད་མཁན་དེ་ཁོ་རང་རེད། བྱས་ཙང་ཁོ་རང་གིས་དང་པོ་ཨ་ནི་ཚད་མ་རྣམ་འགྲེལ་གྱི་མཆོད་བརྗོད་དེ་མར་བྲིས་བྱས། བྲིས་ནས་ཨ་ནི་མཆོད་བརྗོད་དེ་མར་བྲིས་ནས་རྡོ་ཡི་སྒང་ལ་བྲིས་ནས་ཨ་ནི་ད་སེམས་བཟང་པོ་ཞེ་པོ་ཅིག་གིས་སེམས་ཅན་གྱི་ཆེད་དུ་ལ་དགོངས་པ་བཞེས། ད་འདི་འདྲས་ཀྱི་ཚད་མ་རིག་པའི་བསྟན་བཅོས་བརྩམ་དགོས་བསམ་པའི་བསམ་བློ་སླེབས་དུས་བྱང་ཆུབ་སེམས་དཔའ་འདི་ཨ་ནི་འདི་ཁོ་རང་གི་བསྟན་བཅོས་ཀྱི་མཆོད་བརྗོད་དེ་བྲིས་ནས་ཨ་ནི་བསོད་སྙོམས་ལ་ཕེབས་འགྲོ་དུས་ཙམ་པ་ལ་མཆོད་བརྗོད་དེ་ནས་མར་འོད་འཕྲོ་གི་ཡོད་ཟེར། འོད་འཕྲོ་དུས་ཨ་ནི་ལུང་པ་དེའི་རྒྱལ་པོ་དེ་གི་རྒྱལ་ཁང་ནས་མར་མཐོང་བྱས་ཕ་གིར་འོད་ཞུགས་ཤིག་འདུག་ག་རེ་ཡིན་ན་ཟེར། རྒྱལ་པོ་དེ་གི་བླ་མ་འདྲ་བོ་དེ་ཕྱི་རོལ་མུ་སྟེགས་པ་ཅིག་རེད་དོ། མུ་སྟེགས་པ་དེ་ལ་ཡང་ཞུས་བྱས། ཨ་ནི་དེ་འོད་ཞུགས་ཤིག་འཕྲོ་གི་འདུག་ག་རེ་ཅིག་ལྟ་ག་རྒྱུགས་དང་ཟེར། མུ་སྟེགས་པ་དེ་རྫུ་འཕྲུལ་གྱིས་འགྲོ་གི་ཡོད་ཟེར། ཁོ་རྫུ་འཕྲུལ་ཡོད་ཟེར། འགྲོ་ནས་ཕ་གིར་ལྟ་དུས་ཨ་ནི་སློབ་དཔོན་ཕྱོགས་གླང་གིས་དེ་འདྲ་བྲིས་ཡོད་པ་དེ་ཧ་གོ་བྱས། ཁོས་དེ་བསུབས་བཞག་ཡོད་ཟེར། བསུབས་བཞག་དུས་འོད་འཕྲོ་ཡ་ཡོད་མ་རེད། སློབ་དཔོན་ཕྱོགས་གླང་ཡང་སང་ཉིན་དེ་ལ་བྲིས། ཡང་བསོད་སྙོམས་ལ་ཕེབས་དུས་ཙམ་པ་ཡང་རྒྱལ་པོའི་གི་འོད་འཕྲོ་བ་ཟེར། ཡང་མི་དེ་བཏང་ག་ཟེར་བ་རེད། བླ་མ་དེ་བཏང་སྟེ་བླ་མ་དེ་ཡང་བསུབས་བཞག་ད་གསུམ་པ་དེ་དེ་འདྲ་བྱས་ཏེ་སློབ་དཔོན་ཕྱོགས་གླང་གིས་འདི་བྲིས་བྱས། ཁྱེད་རང་ད་དྲི་བ་དང་དོགས་པ་དང་ག་འདྲ་ཡོད་ན་འདི་བསུབ་དགོས་མ་རེད། ང་སྒུག་ནས་བསྡད་ཤོག་ང་གཉིས་ག་རེ་བགྲོ་གླེང་བྱེད་ཆོག་རེད། ག་རེ་བྱས་ནས་བསུབ་དགོས་ཡོད་ཟེར་ཀྱང་། འདི་བྲིས་བྱས་འདི་འོག་ལ་ཡི་གེ་འདི་བྲིས་ནས་འགྲོ་ཡིན་ཟེར། ཨ་ནི་ཁོ་ཡི་གེ་འདི་མཐོང་དུས་ནད་མ་ཁྱབ་པ་བྱས། ཨ་ནི་སློབ་དཔོན་ཕྱོགས་གླང་ཚུར་མ་ཡོང་བར་དུ་སྒུག་བསྡད་ཡིན་ཟེར། ཨ་ནི་སློབ་དཔོན་ཕྱོགས་གླང་བསོད་སྙོམས་ལ་ཕེབས་ཚུར་ལོག་ཕེབས་དུས་ཨ་ནི་ཁོ་གཉིས་ཐུག་བྱས་འདི་ནས་ཁོ་གཉིས་རྩོད་པ་རྩོད་ནས་ཚད་མ་རིག་པ་གི་རྩོད་པ་རྩོད་འོང་དུས་ཙམ་པ་ལ་ཁོ་ཕམ་བྱས། ཨ་ནི་ཁོ་རླུང་ལངས་ནས་ཁོང་ཁྲོ་གི་རླུང་ལངས་ནས་ཁོ་ལ་ཡང་རྫུ་འཕྲུལ་འདྲ་མི་འདྲ་སྟོན་ཡས་བཟོ་འདྲ་འདི་འདྲའི་གི་ཨ་ནི་ཁ་ནས་མར་མེ་བཏང་ཡས་བྱས། ཨ་ནི་སློབ་དཔོན་ཕྱོགས་གླང་སྐུ་གཟུགས་གང་སྐུ་གཟུགས་ཀྱི་ད་ཕྱོགས་ཁ་ཤས་ཀྱི་ཚིག་མེད་འདྲ་འདི་ནས་མ། ཨ་ནི་དུག་ལོག་ན་བཟའ་འདི་གི་ཚིག་འདི་འདྲ་བྱས་ཏེ་སློབ་དཔོན་ཕྱོགས་གླང་སེམས་ཕངས་བྱས། ཨ་ཙི་ད་སེམས་ཅན་གྱི་དོན་ཟེར་ཡ་འདི་ད་དུས་ནམ་ཡང་ཡོང་ས་མ་རེད་ད། ཡོང་ས་མ་རེད་ཟེར་ཐུགས་ཁ་ཞེ་པོ་བྱུང་བ་རེད་ཟེར་ད། འོ་ད་དེ་འདྲས་བྱས་ན་ནི་ད་ལྟ་སློབ་དཔོན་ཕྱོགས་གླང་གིས་བྲིས་ས་གི་རྡོ་བྱོས་ར། རྡོ་དེ་ཡང་ཕྱག་བསྣམས་བྱས། ད་རྡོ་དེ་ནམ་མཁའ་ལ་གཡུགས་བྱས་མར་ས་ལ་ལྷུང་བ་ཡིན་ན། ཨ་ནི་ང་ད་ཚད་མ་ཀུན་བཏུས་དེ་བྲིས་ཀྱི་མེད། བསྟན་བཅོས་དེ་མ་བརྩམས་ཀྱི་མེད། ཚད་མ་རིག་པའི་བསྟན་བཅོས། ཨ་ནི་མ་བརྩམས་པ་ཡིན་ན་ཨ་ནི་བརྩམས་ཀྱི་ཡིན་ཟེར། འདུག་སེ་བྱས་ནས་ཨ་ནི་ཀུན་སློང་འདི་འདྲས་ཀྱི་དགོངས་པ་བཞེས་བྱས་ཡར་ནམ་མཁའ་ལ་ཡར་འཕངས་ཡིན་ཟེར། ཨ་ནི་འཕངས་དུས་ཙམ་པ་ལ་ཨ་ནི་རྡོ་དེ་ཨ་ནི་མར་ཁྱོན་འཛག་ཡ་མེད་པ་བྱས། ཨ་ནི་མིག་ག་ས་སྤྱན་འདི་ཡར་གདངས་བྱས་ཡར་གཟིགས་དུས་ཙམ་པ་ལ་རྗེ་བཙུན་འཇམ་པའི་དབྱངས་ཞལ་གཟིགས་བྱུང་། རྗེ་བཙུན་འཇམ་པའི་དབྱངས་ཀྱིས་ཁྱེད་རང་སེམས་ཤུགས་མ་ཆག་ཁྱེད་རང་གིས་ཚད་མ་རིག་པ་བསྟན་བཅོས་དེ་བརྩམས་དང་མ་འོངས་པ་ལ་ཨ་ནི་དཔེ་དེ་རྒྱ་གར་ནང་ལ་ཨ་ཅང་ཅང་མ་འོངས་པ་བྱང་བོད་ངོས་ལ་ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་དུས་ཁྱེད་རང་གི་བསྟན་བཅོས་དེ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར། ད་འཛམ་བུ་གླིང་ལ་ཡ་འོ་དེ་འདྲས་ཀྱི་ལུང་བསྟན་གནང་བྱས། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྡོ་དེ་འཕངས་རེད་ཟེར་ཡ། རྡོ་དེ་འཕངས་ནས་ད་ལྟ་བོད་ལ་ཡ་ད་ལྟ་ཚད་མ་ད་ལྟ་ང་ཚོ་སློབ་དཔོན་ཕྱོགས་གླང་གིས་བརྩམས་བཞག་རྒྱུ་གི་ཨ་ནི་ཚད་མའི་བསྟན་བཅོས། ཚད་མའི་བསྟན་བཅོས་འདི་ཨ་ནི་ག་ཟེར་བ་རེད། ང་ཚོ་ད་ལྟ་སློབ་སྦྱོང་བྱེད་ཡས་ཀྱི་འཇང་དགུན་ཆོས་ཟེར་ཚོགས་པ། འཇང་དགུན་ཆོས་ཟེར་གྲྭ་པ་ཚོ་འཇང་དགུན་ཆོས་ཟེར་རྩོད་པ་རྩོད་ཚོགས་ཀྱི་ཡོད། འཇང་དགུན་ཆོས་ཀྱི་ནང་ལ་གཙོ་བོ་ཚད་མ་རིག་པ་སློབ་སྦྱོང་བྱེད་དགོས། ཚད་མ་རིག་པ་ནང་ནས་སློབ་དཔོན་ཕྱོགས་གླང་གིས་བརྩམས་བཞག་རྒྱུའི་ཚད་མ་ཀུན་བཏུས་དང་དེའི་འགྲེལ་བ་སློབ་དཔོན་ཆོས་གྲགས་ཀྱིས་བརྩམས་བཞག་རྒྱུའི་ཚད་མ་རྣམ་འགྲེལ་ཟེར་དེ་ཡིན། ད་གཙོ་བོ་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད། ད་འཇང་དགུན་ཆོས་ག་རེ། འོ་ད་འདི་སློབ་སྦྱོང་བྱེད་ས་དེ་དམིགས་སུ་བཀར་ནས་སློབ་དཔོན་ཕྱོགས་གླང་གིས་ཨ་ནི་རྡོ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱིས་འཕེན་བཞག་རྒྱུ་གི་ས་ཆ་དེ་ལུང་པ་དེ་འཇང་ཟེར་དེ་ལ་རྡོ་དེ་ཡོད་ཡིན་ཟེར་བ། ས་དེ་ལ་ཡ་ཨ་ནི་ཚད་མ་རིག་པ་སློབ་སྦྱོང་བྱེད་པར་འགྲོ་གི་ཡོད་རེད་ལ། བྱིན་རླབས་ཀྱི་ཆ་ནས་དང་རྟེན་འབྲེལ་གྱི་ཆ་ནས་དང་རིག་པ་འཕེལ་རྒྱས་འགྲོ་ཡ་དང་དེ་འདྲའི་གི་ཆ་ནས་ཡིན་ཟེར་བ། བྱས་ཙང་འཇང་ལ་འཇང་ཟེར་ལུང་པའི་མིང་རེད་དོ། དགུན་ཆོས་ཟེར་དེ་དགུན་ཁ་གི་འཚོགས་ཡ་གི་ད་ཆོས་ཐོག་ཅིག་ཡིན་པ་ཡིན་ཙང་ཨ་ནི་དགུན་ཆོས་ད་ཆོས་ཐོག་ལ་ནི་སེ་ཤན་ལབ་དེ་ཨིན་ཇིའི་ཚིག་དེ་སེ་ཤན་ལབ་རེད་དོ། ད་འཇང་དགུན་ཆོས་ཟེར་དེ་ད་དགུན་ཁ་གི་ད་སེ་ཤན་ཝིན་ཊར་སེ་ཤན་ལབ་རོ། ཨིན་ཇིའི་ཚིག་ཞུ་ན་དེ་ད་འཇང་དགུན་ཆོས་ཟེར་ཚོགས། འོ་ད་ད་ལྟ་བར་དུ་ལ་ཡ་སྤྱིར་བཏང་ནི་ཆོས་ལུགས་ནང་ཆོས་འདི་ལུང་པ་ག་ས་ག་ལ་དར་རེད་དེ། ཡིན་ནའི་ཚད་མ་རིག་པ་གི་ད་ཅིག་རིག་པའི་གི་བརྟག་དཔྱད་བྱས་ནས་སློབ་སྦྱོང་བྱེད་ཡ་གི་ནང་ཆོས་ཀྱི་སློབ་སྦྱོང་བྱེད་སྟངས་འདི་བོད་ལ་མ་གཏོགས་ཞེ་པོ་ཅིག་དར་མི་འདུག་ཤྲི་ལང་ཀ་དང་འབར་མ་དང་དེ་ཚོ་དར་ཡོད་མ་རེད། ད་བོད་ལ་ཡ་ཚད་མ་རིག་པ་དཔྱད་པ་བྱས་རྟགས་གསལ་དང་རྩོད་པ་རྩོད་རིག་པའི་གི་དཔྱད་པ་བྱས་འདི་ཞེ་པོ་ཅིག་དར་ནས་ད་བོད་ནས་སོག་པོ་ལ་དར། ཅི་ད་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུངས་ད། ཚད་མ་རིག་པ་གལ་ཆེན་པོ་ཡིན་པ་དང་བསྡུས་གྲྭ་སློབ་སྦྱོང་བྱེད་དགོས་ཀྱི་ཡོད་པ་དང་དེ་ག་དུས་ཡིན་ན་སྐུ་མདུན་གྱིས་འདི་གསུངས་ཡོང་ད་དེ། ནང་ཆོས་རྒྱལ་ཁབ་མང་པོ་ལ་དར་ཡོད་དེ། སྤྱིར་བཏང་འཛམ་བུ་གླིང་ཁོ་རང་ནང་ལོགས་ལ་ནང་ཆོས་དར་ཡ་རྒྱལ་ཁབ་ཉུང་ཉུང་རེད་དེ། དར་ཡོད་པའི་ནང་ལོགས་ལ་འདི་འདྲའི་གི་རྦད་དེ་སྤུས་དག་པོ་ཡག་པོ་ཅིག་དར་ཡོད་པ་འདི་ང་ཚོ་བོད་ལ་མ་གཏོགས་བོད་ཀྱི་ལོ་ཙཱ་བ་ཚོའི་བཀའ་དྲིན་ཡིན། ད་གང་ལྟར་བོད་ལ་མ་གཏོགས་བྱུང་མ་མྱོང་བ་འདྲ་པོ་ཅིག་རེད། འོ་ད་དེ་འདྲ་ཡིན་ཙང་ད་འདི་གལ་ཆེན་པོ་ཡིན་ཞེས་ནས་གསུངས་བསྡད་པ་དེ། སྐབས་དེ་དུས་བྱས་ཙང་སློབ་དཔོན་ཕྱོགས་གླང་ཨ་ནི་བྱང་ཆུབ་ཀྱི་སེམས་གཏོང་ཡས་ཀྱི་ཉེན་ཁ་ཆེན་པོ་དེ་འདྲ་བྱུང་བ་བྱས་ཙང་། དེ་འདྲའི་འདྲ་བོ་གནས་སྟངས་དེ་འདྲ་ཡོང་མཚམས་རེ་ང་རང་ཚོ་རྒྱལ་བ་དོན་གྱི་བདག་པོ་སྐུ་མདུན་ཡིན་ནའི་མཚམས་རེ་གསུང་སྐད་ཤོར་གི་ད། བོད་པ་ཚོ་ཡག་པོ་མ་བྱེད་དེ་འདྲ་བྱེད་དུས་ད་ང་བསྡད་མ་བསྡད་མི་འདུག་བསམ་བསམ་འདྲ་ཅིག་ད་དགོངས་པ་རྫོགས་བྱས་དགོངས་པ་ཞིང་ལ་ཕེབས་བྱས་ད་ཕེབས་བཞག་གི་ཡིན་མདོག་མདོག་གི་རྣམ་པ་དེ་ཞེ་པོ་གསུང་གི་འདུག་སྐུ་མདུན་གྱིས་ཡང་ཡང་གསུང་གི་འདུག་པས། དེ་དངོས་ཡོད་གནས་ཚུལ་ང་ཚོ་བོད་པ་ཚོ་སྤྱོད་པ་ངན་པ་བྱས་མཚམས་རེ་ཐུགས་ཕངས་ཀྱི་ཡོད་ས་རེད། ད་སྐུ་མདུན་ད་འདི་འདྲའི་བྱང་ཆུབ་ཀྱི་སེམས་ད་བློས་བཏང་གི་མ་རེད་དེ། ཡིན་ན་ཡང་མཚམས་རེ་འདི་འདྲའི་གི་རྣམ་པ་འདྲ་བོ་ཅིག་ཤུགས་ཆེན་པོ་ཤུགས་ཆེན་བསྟན་གནང་གི་འདུག་འོ་ད་འདི་འདྲ་རེད། བྱས་ཙང་གང་ལྟར་བྱང་ཆུབ་སེམས་དཔའ་མང་པོ་ཅིག་འདི་འདྲ་ཅིག་ནི་གཏོང་འགྲོ་གི་ཡོད་ས་རེད། བྱང་ཆུབ་ཀྱི་སེམས་ཉམས་ལེན་དེ་གི་དབྱུང་ནས་ད་འགྲོ་ཡས་ཀྱི་གནས་སྟངས་འདི་འདྲ་ཆགས་ཡོད་རེད། བྱས་ཙང་དེ་འདྲ་འདིར་དེ་མེ་མོས་སེམས་ཅན་དོན་གྱི་ཅེས་མེ་མོས་བྱང་ཆུབ་སེམས་དཔའ་དམན་པ་ལ་མོས་ནས་བྱང་ཆུབ་ཀྱི་སེམས་བློས་བཏང་ནས་ཨ་ནི་མ་སྐྱེས་བུ་འབྲིང་གི་ཉམས་ལེན་འདི་འདྲ་ལ་མ་ཞུགས་འགྲོ་ཡས་ཀྱི་ད་ཉེན་ཁ་ཡོད་དེ་ངས་སེམས་ཅན་འདི་ཚོ་གི་དོན་གྱི་ཆེད་དུ་ཨ་ནི་དེ་བཞིན་གཤེགས་པ་གིས་སྨོན་སེམས་ལ་ཕན་ཡོན་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། དེ་མ་ཟད་འཇུག་སེམས་ལ་དེ་ལས་ཕན་ཡོན་ཆེ་ཡ་ཡོད་རེད་ལབ་ཙང་འཇུག་སེམས་ནང་མུ་མཐུད་ནས་ཉམས་ལེན་བྱས་ནས་བྱང་ཆུབ་ཀྱི་སེམས་བློས་མ་བཏང་ནས་འགྲོ་ཐུབ་ཡས་ཀྱི་ཆེད་དུ་ལ་ཨ་ནི་གསུངས་པ་རེད་ཅེས་གསུངས། ད་དེ་རིང་འདིར་བཞག་མ་འགྲོ་སློབ་ཚན་འདིར་བཞག་ཤོག་མཚམས་འགྲོ་འདིར་བཞག་གིན་ད། ཨ་ནི་ཁྱེད་རང་ཚོ་དྲི་བ་དང་དོགས་པ་དེ་འདྲ་ཡོད་ན། ཨ་ནི་ང་ཚོ་ཚོགས་པ་ནང་ལོགས་ལ་སྐད་བཤད་ན་འགྲིག་རེད་བ། ཨ་ནི་ངས་དུས་ཚོད་ཡོད་དུས་ཡོད་དུས་ངས་ལན་རྒྱག་གི་རྒྱག་གི་བྱེད་ཡོང་། མཚམས་འདིར་བཞག་གིན་ད་དེ་རིང་།